འོ་ལགས་སོ། ཆོས་སྦྱིན་སྡེ་ཚན་ནང་བཞུགས་མི་མཆེད་གྲོགས་ལྷན་རྒྱས་ཡོངས་ལུ་སྐུ་གཟུགས་བཟང་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་དོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་རྗེ་བཙུན་དཔལ་གྱི་བླ་མ་དམ་པའི་ཞབས་ལ། སྒོ་གསུམ་གུས་པས་གཏུགས་ཏེ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་ནས། བདག་གི་རྒྱུད་ལ་ཟབ་ལམ་གྱི་རྟོགས་པ་ཕྱིན་ཅི་མ་ལོག་པ་སྐྱེས་ནས། རང་གཞན་གྱི་དོན་གཉིས་མཐར་ཕྱིན་པར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། རྣམ་གྲོལ་གཏན་གྱི་བདེ་བ་དམ་པ་བླ་ན་མེད་པ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་སྙམ་པའི་སྒོ་ནས་གསན་པར་ཞུ། དེ་ལ་གང་ཞིག་གསན། རྒྱལ་སྲས་ལག་ལེན་ཞུ་བའི་སྐབས་ལས། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གསེས་ལས། ད་རེས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་བའི་སྐབས་ཨིན། ད་དེའི་རྩ་བ་ནང་ལས་ག་དེ་སྦེ་གསུངས་འདུག་ཟེར་བ་ཅིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་རྡོ་དང་བཙོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་རྒྱུན་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཟེར་གསུངས་པ་དང་། ད་དེ་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཟེར་མི་དེ། ད་ང་བཅས་སྐྱེས་བུ་གསུམ་བཞགཔ་ད་ལུ་སྐྱེས་བུ་འབྲིང་འདི་ཉན་ཐོས་དང་རང་སངས་རྒྱས་སྦེ་བཞག་དོ། ཐེག་པ་གསུམ་བཞག་པ་ཅིན་ཐེག་པ་ཆུང་ངུ་འདི་ད་དེ་ལས་ད་ཉན་ཐོས་ཀྱི་ཐེག་པ་སྦེ་བཞག་དོ། ད་ཨ་ནི་འབད་ནི་དེ་གིས་ད་གཉིས་པ་དེ་རང་རྒྱལ་གྱི་ཐེག་པ། གསུམ་པ་དེ་ཐེག་པ་ཆེན་པོ་སྦེ་བཞག་དོ། སྐབས་སུ་བབ་པ་དེ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་རྩོམ་ཐངས་འདི་ནང་གཙོ་བོ་ཞུཝ་ཨིན་མས། གསུམ་ཨིན་པས། ད་ཨ་ནི་འབད་ནི་དེ་གིས་ད་རང་དོན་གཙོ་བོ་བཏོན་ཏེ་གི་སྦེ་སྒྲུབ་མི་དེ། ཉན་རང་ཟེར་བ་ཅིན་རང་དོན་འབའ་ཞིག་སྒྲུབ་པ་ཟེར་གི་ལས། རང་དོན་གཙོ་བོ་བཏོན་ཏེ་གི་སྦེ་དེ་ལུ་སྒྲུབ་མི་དེ། དོན་ངོ་མ་ལུ་དམ་པའི་ཆོས་སྒྲུབ་ད་ལུ་སྒྲུབ་ཐངས་སོ་སོ་འདུག་པ་ང་བཅས་ར་ད། ད་སྐྱེས་བུ་ཆུང་ངུ་བཟུམ་ཅིག་ཨིན་པ་ཅིན། ད་རང་དོན་སྒྲུབ་མི་དེ་འབདཝ་ད་ཁོ་གིས་འཁོར་བ་འདི་ནང་ཁག་གཉིས་སྦེ་ཕྱེ་ཞུ་རུང་། ལྷ་དང་མིའི་ལུས་རྟེན་འདི་བདེ་བ་སྦེ་མནོ་བསམ་བཏང་། ངན་སོང་གསུམ་འདི་སྡུག་བསྔལ་སྦེ་མནོ་བསམ་བཏང་སྟེ་གི་སྦེ་ལྷ་དང་མིའི་ལུས་རྟེན་ཐོབ་ནི་གི་ཆེད་དུ་ལུ་ཏེ་དེ་ལས་ང་བཅས་ར་དགེ་བ་སྒྲུབ། ངན་སོང་གསུམ་ལུ་མ་སྐྱེ་ནིའི་ཆེད་དུ་ལུ་སྡིག་པ་སྤང་མི་འདི་སྐྱེས་བུ་ཆུང་ངུ་ཨིན་མས་པ། ད་ལྟོ་སྐྱེས་བུ་འབྲིང་འདི་འབད་བ་ཅིན་ཉན་ཐོས་དང་རང་སངས་རྒྱས་འདི་ཨིན་མས། ད་ཨ་ནི་གི་འཁོར་བ་མཐའ་དག་སྡུག་བསྔལ་ཨིན་པ་ཤེས་པའི་ཁོ་གིས་དེ་ལས། ཉན་ཐོས་དང་རང་སངས་རྒྱས་འདི་ཚུ་གིས་ཡར་གྱི་སྲིད་པའི་རྩེ་མོ་ལས་འགོ་བཟུང་སྟེ་གི་སྦེ་མཐོ་སྲིད་མར་དམའ་ས་དམྱལ་བ་མནར་མེད་ཀྱི་བར་དུ་ཚུན་ཚོད་ལུ་འཁོར་བ་འདི་ནང་ལུ་བདེ་བ་དང་སྐྱིད་པ་ཟེར་མི་འདི་རྩ་ལས་མེདཔ་ཁོང་གིས་མཁྱེན་མི་དེ་ལས་ད་སྙིང་ཐག་པ་ལས་ང་བཅས་འབད་བ་ཅིན་ད། ཐམས་ཅད་སྲིན་པོའི་གི་གླིང་ལྟ་བུ། མེའི་འོབས་ལྟ་བུ། དུར་ཁྲོད་ཀྱི་ཚང་ལྟ་བུ་སྦེ་གནམ་མེད་ས་མེད་ཀྱི་འཁོར་བ་འདི་ནང་ལུ་ད་སྐྱེ་ཤི་ཤི་ལས་སྡུག་བསྔལ་མ་གཏོགས་མེདཔ་འདི་ཁོང་གིས་ད་ཐུགས་ལུ་ག་དེ་མ་འདྲཝ་ཅིག་སྦེ་མཁྱེན་ནི་འདི་གིས་ད་ཨ་ནི་གི་དེ་ལས་ཁོ་ར་ཉན་ཐོས་དང་རང་སངས་རྒྱས་ཀྱི་ད་བྱང་ཆུབ་ཟེར་ན་འདྲ་དེ་གི་འབྲས་བུ་འདི་སྒྲུབ་ནི་གི་ཆེད་དུ་ལུ་གནམ་མེད་ས་མེད་ཅིག་དང་མ་འདྲ་བའི་གི་བརྩོན་ཤུགས་ཡོད་པའི་ཁོང་ལུ། ད་ཨ་ནི་འབད་ནི་འདི་གིས་ད་ལྟོ་དཔེ་ནི་ལུ་བཞག་དགོ་མས། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ཟེར་བ་འོ་རང་གི་དོན་དག་ཁོ་ན་རུ་འབའ་ཞིག་ཟེར་བ་རང་གི་དོན་དག་རྐྱངམ་ཅིག་སྒྲུབ་པའི་གི་ཉན་ཐོས་དང་རང་སངས་རྒྱས་འདི་ཚུ་གིས་འབད་ས་ཅི་རུང་ཟེར་བ་དེ་ལས་ང་བཅས་ད་ཁོང་རའི་གི་འབྲས་བུ་འདི་སྒྲུབ་ནིའི་ཆེད་དུ་ལུ། ད་ཉན་ཐོས་དང་རང་སངས་རྒྱས་ཁོང་ར་ཚུ་གི་དོན་དུ་གཉེར་བྱ་གི་འབྲས་བུ་འདི་ག་ཅི་སྨོ་ཟེར་བ་ཅིན། ད་ཉན་ཐོས་ཀྱི་དགྲ་བཅོམ་པ། རང་སངས་རྒྱས་ཀྱི་དགྲ་བཅོམ་པ། ཨ་ནི་སྒྲུབ་ནི་གི་ཆེད་དུ་གནམ་མེད་ས་མེད་ཀྱི་བརྩོན་འགྲུས་བསྐྱེད་དེ་གི་སྦེ་སྒྲུབ་ཨིན་པས། ད་ཨ་ནི་གི་དཔེ་འདི་ག་དེམ་ཅིག་སྦེ་སྒྲུབ་དོ་ཡོདཔ་ཨིན་ན་ཟེར་བ་ཅིན་ཨ་ནི་དཔེ་གསུངས་མས། མགོ་ལ་མེ་ཤོར་རྡོ་ལྟར་བརྩོན་མཐོང་ན། མགོ་ལ་མེ་ཤོར་རྡོ་ལྟར་ཟེར་མི་འདི། ད་ང་བཅས་ར་སྨན་བཟོ་བཟོ་མི་དེའི་ནང་ཁོ་ན་ལས་ད་བུད་མེད་འདི་ཚུ་གིས་དེ་ལས་མགུ་ཏོ་ཁ་གི་སྐྱ་འདི་ཚུ་དེ་ལས་ང་བཅས་ར་ཁྲོམ་ལུ་འགྱོ་བའི་སྒང་ལས་ཏེ་སྐྱ་མ་བཏུབ་བཏུབ་སྦེ་བཟོ། བཟོ་མ་བཏུབ་བཏུབ་སྦེ་བཟོ། ད་ཨ་ནི་སྦེ་འགྱོ་དོ་ཡོད་མི་འདི་གི་དཔེ་བཞགཔ་ཨིན་མས། དེ་ལས་ད་ཨ་ནི་མགུ་ཏོ་ཁ་གི་སྐྱ་འདི་མ་བཏུབ་བཏུབ་སྦེ་བཟོ་བཟོ་སོངམ་ད་ལུ་ཨ་ནི་ཁ་ལུ་མེ་ཅིག་ཤོར་སོང་པ་ཅིན་གནམ་མེད་ས་མེད་ཏེ་དེ་ལས་ཁོ་ར་ཚ་ངེས་སྟོན་ཏེ་གི་སྦེ་དེ་ལས་གནམ་མེད་ས་མེད་ཀྱི་དེ་ལས་ཚ་གྱང་སྐྱེས་ཏེ་གི་སྦེ་ཨ་ནི་མེ་འདི་བསད་སྦེ་སོང་མས། དེ་ལས་ཨ་ནི་བཟུམ་སྦེ་དེ་ལས་ཉན་ཐོས་དང་རང་སངས་རྒྱས་འདི་ཚུ་གིས་ཏེ་ཁོང་རའི་གི་ཏེ་དེ་ལས་འབྲས་བུ་འདི་ཐོབ་ནི་གི་ཆེད་དུ་ལུ་ ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་ནི་གི་ཆེད་དུ་ལུ་བརྩོན་འགྲུས་དེ་ཨ་ནི་སྦེ་བསྐྱེད་ས་མཐོང་བ་ཅིན་ཟེར་མས། བརྩོན་འགྲུས་ཨ་ནི་སྦེ་བསྐྱེད་དོ་ཡོད་པ་ཅིན་ཟེར་མས། ད་ཨ་ནི་འབདཝ་ད་དེ་ལས་མགོ་ལ་མི་ཤོང་རྡོག་ལྟར་ཟེར་མི་འདི་དཔེ་ཨིན་པས། ད་ལྟོ་ཞུ་དོ་བཟུམ་སྦེ་ར་དེ་ལས་ང་བཅས་ར་ད་ང་བཅས་ར་བུད་མེད་འདི་ཚུ་བ་ཛར་འགྱོ་ནི་སྐབས་ལུ་བཟོ་མ་བཏུབ་བཏུབ་སྦེ་བཟོ། དེའི་ནང་ཁོ་ན་ལས་མགུ་ཏོ་ཁ་གི་སྐྱ་འདི་གནམ་མེད་ས་མེད་མ་བཏུབ་བཏུབ་སྦེ་བཟོ་སོངམ་ད་ཨ་ནི་ཁར་མེ་ལྕེ་འབར་མཐོང་བ་ཅིན་མེ་ལྕེ་རིག་ཤར་བ་ཅིན་གནམ་མེད་ས་མེད་ཀྱི་ཚ་གྱང་ལང་སྟེ་གི་སྦེ་ད་དེ་ཤི་དོ་བཟུམ་སྦེ་དེ་ལས་ཉན་ཐོས་དང་རང་སངས་རྒྱས་ཚུ་གིས་དེ་ལས་ཡུན་ཐུང་ཅིག་ར་དུས་ཚོད་བར་དོ་མ་བཏང་མ་ཞིནམ་ན་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་དེ་སྒྲུབ་ནི་གི་ཆེད་དུ་ལུ་ཏེ་བརྩོན་འགྲུས་ཨ་ནི་བཟུམ་སྦེ་བསྐྱེད་ང་བཅས་ར་གིས་མཐོང་ནི་ཡོད་པ་ཅིན་ཟེར་མས། ད་དེ་ལས་ད་དོན་ངོ་མ་འདི་ད་ལྟོ་སྐབས་སུ་བབ་པ་ཡི་ང་བཅས་ཀྱིས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ལུ་དེ་ལས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནི་གི་ཆེད་དུ་ལུ་བརྩོན་འགྲུས་རྩོམ་ཐངས་འདི་དེ་ལས་ད་དཔེ་འདི་ཨ་ཡི་ལུ་བཞག་པའི་ཤུལ་ལུ་དེ་ལས་ད་ང་བཅས་ཀྱི་བརྩོན་འགྲུས་འདི་གཞན་དང་མ་འདྲཝ་ཅིག་དགོ་ཟེར་མས། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། འགྲོ་ཀུན་འགྲོ་བ་སེམས་ཅན་ཀུན་གྱི་དོན་དུ་ཡང་རང་གི་ཕ་མར་གྱུར་པའི་འགྲོ་བ་སེམས་ཅན་ཀུན་གྱི་དོན་དུ། འགྲོ་བ་སེམས་ཅན་ཀུན་རིགས་དྲུག་གི་སེམས་ཅན་ག་ར་གི་དོན་ལུ་དེ་ལས་ང་བཅས་ར་ད་ང་བཅས་ཡང་གུ་ལས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒང་ལས་ར་སྐྱེས་བུ་ཆེན་པོའི་སེམས་བསྐྱེད་དེ་བཤདཔ་ད་དེ་ལས་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། སྨོ། དེའི་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱ་ཡི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། ཟེར་གསུངས་མི་གི་དོན་དག་འདི་སྒྲུབ་པའི་གི་སྐབས་ལུ་ང་བཅས་ར་ཆ་བཞག་པ་ཡང་འགྲོ་ཀུན་དོན་དུ། ད་དེ་གི་དོན་དག་འདི་སྒྲུབ་ད་ལུ་དེ་ལས་དོན་དག་རེ་རེ་བཞིན་དུ་གི་ཡོན་ཏན་དཔག་ཏུ་མེད་པ་ཐོབ་ནི་འདུག་པ། དེ་ལས་ང་བཅས་ར་མ་ནས་རིམ་པ་བཞིན་དུ་ས་བཅུ་ལམ་ལྔ་ཡི་སྤངས་རྟོགས་ཀྱི་ཡོན་ཏན་འདི་ཚུ་དེ་ལས་རིམ་པ་བཞིན་དུ་ཐོབ་སྟེ་གི་སྦེ་སེམས་ཅན་ལུ་ཕན་ཐོགས་ཏེ་གི་སྦེ་འགྱོཝ་ཨིན་མས། དེ་ལས་ང་བཅས་ར་ད་ཨ་ནི་འབད་ནི་འདི་གིས་དེ་ལས་ང་བཅས་ར་གིས་ཡང་འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི་ཟེར། དམིགས་ཡུལ་འདི་འགྲོ་བ་སེམས་ཅན་ཀུན། ཕ་མར་གྱུར་པའི་འགྲོ་བ་སེམས་ཅན་ཀུན། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ། འགྲོ་བ་སེམས་ཅན་ཀུན་ཡང་སྡུག་བསྔལ་ལས་བཏོན་ཏེ་གི་སྦེ་དེ་ལས་ཞི་བའི་བླ་ན་མེད་པའི་གི་གོ་འཕང་ལུ་བཀོད་པར་བྱ་བའི་གི་དོན་དུ་ལུ་དེ་ལས་ཡོན་ཏན་འབྱུང་གནས་ཀྱི་བརྩོན་འགྲུས་རྩོམ་པ་དང་། འོ་ད་བྱང་ཆུབ་ཀྱི་ལམ་འདི་ལུ་བརྩོན་འགྱོ་ཡི་ག་དེ་ལས་དཔེར་ན་ང་བཅས་ས་བཅུ་ལམ་ལྔ་ཡི་སྤངས་རྟོགས་ཡོངས་སུ་རྫོགས་ཏེ་གི་སྦེ་བྱང་ཆུབ་ཀྱི་གོ་འཕང་ཐོབ་དགོ་པས། ད་ཚོགས་ལམ་བཟུམ་ཅིག་གི་གནས་སྐབས་ནང་ལས་ར་དེ་ལས་ད་ཚོགས་ལམ་ལུ་དེ་ལས་ང་བཅས་ར་ཚོགས་ལམ་ཆུང་ངུ་ལུ་དེ་ལས་དྲན་པ་ཉེར་བཞག་བཞི། ད་འབྲིང་པོ་ལུ་ཡང་དག་སྤོང་བ་བཞི། ཆེན་པོ་ལུ་རྫུ་འཕྲུལ་རྐང་པ་བཞི་ཟེར། རིམ་པ་བཞིན་དུ་བྱང་ཆུབ་ཀྱི་ཆོས་37་འདི་ཚུ་ད་དེ་ལས་ང་བཅས་ར་མདོ་མཚན་ཉིད་ཐེག་པའི་གི་ལུགས་ལུ་ད་ཨ་ནི་བཟུམ་སྦེ་སྒོམ་འགྱོ་ནི་འདུག། ད་ཨ་ནི་ཚོགས་ལམ་ཆུང་ངུ་བཟུམ་ཅིག་གི་གནས་སྐབས་ནང་ལས་ར་དེ་ལས་ང་བཅས་ར་དྲན་པ་ཉེར་བཞག་བཞི། ལུས་དྲན་པ་ཉེ་བར་བཞག་པ་བཟུམ་ཅིག་སྒོམ་པ་ག་ལས་དེ་གི་ཡོན་ཏན། ཚོར་བ་དྲན་པ་ཉེ་བར་བཞག་པ་བཟུམ་ཅིག་སྒོམ་པ་ག་ལས་དེའི་ཡོན་ཏན། སེམས་དྲན་པ་ཉེ་བར་བཞག་པ་བཟུམ་ཅིག་སྒོམ་པ་ག་ལས་དེའི་ཡོན་ཏན། ཆོས་དྲན་པ་ཉེ་བར་བཞག་པ་བཟུམ་ཅིག་སྒོམ་པ་ག་ལས་དེའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཐོབ་སྟེ་དེ་ལས་ང་བཅས་ར་ཆ་ཁྱབ་ལུ་དེ་ལས་ལུས་དྲན་པ་ཉེ་བར་བཞག་པ་སྒོམ་པས། འོ་ལུས་ལུ་བདེན་པར་འཛིན་པའི་གི་བློ་དེ་ཕར་ཞིག་འགྱོ། དེ་ལས་ང་བཅས་ར་ཚོར་བ་དྲན་པ་ཉེ་བར་བཞག་པ་སྒོམ་པས། འོ་ང་བཅས་ར་སེམས་ལུ་དེ་ལས་ཚོར་སྣང་མ་འདྲཝ་ལེ་ཤ་ཡོད་སྨོ། སྡུག་བསྔལ་གྱི་ཚོར་བ་ཡོད། བདེ་བ་གི་ཚོར་བ་ཡོད། བཏང་སྙོམས་ཀྱི་ཚོར་བ་ཡོད། འོ་ཚོར་བ་དེ་དག་ཐམས་ཅད་ཀྱང་དེ་ལས་ང་བཅས་ར་ད་ཡེ་ནས་རྣམ་པར་དག་པ་ཨིན་པ། ཡེ་ནས་སྐྱེ་བ་མེད་པ་ཨིན་པ། བདེན་པར་གྲུབ་པ་མེད་པ་ཨིན་པ། ད་ཨ་ནི་ཚུ་ཧ་གོ་འགྱོ་ཡི་ག་ལས་དེ་གིས་རང་གི་རྒྱུད་ལུ་ཡོན་ཏན་མ་འདྲཝ་སྐྱེ། ད་དེ་བཟུམ་སྦེ་རང་གི་སེམས་འདི་འབད་ས་ཅིག་རུང་ཁ་ཙ་གོང་ལུ་ཞུ་དོ་བཟུམ་དེ་ལས་ད་དེ་བཟུམ་སྦེ་སྤྱིར་བཏང་གི་དེ་ལས་གཟུགས་ནས་རྣམ་མཁྱེན་གྱི་བར་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་འབད་ས་ཅིག་རུང་དྲན་པ་ཉེ་བར་བཞག་སྟེ་ཡིད་པའི་སྒོམ་མི་ག་ལས་ཤེས་བྱའི་ཆོས་ཐམས་ཅད་ལུ་བདེན་པར་འཛིན་པའི་གི་བློ་ཡི་གི་དེ་ལས་ད་དེ་ལས་ང་བཅས་ར་ད་སྡིག་པ་འདི་ད་བདུད་རྩི་བཏབ་བཞག་བཞགཔ་བཟུམ་སྦེ་རང་གི་སེམས་འདི་ད་དེ་ལས་ཆོས་ཐམས་ཅད་ལུ་བདེན་པར་འཛིན་པའི་གི་བློ་བདུད་རྩི་བཏབ་བཞག་བཞགཔ་བཟུམ་སྦེ་རང་བཞིན་གྱིས་ཕར་ཤུལ་ཆགས་ཏེ་དེ་ལས་ང་བཅས་ར་ད་ཨ་ནི་སྦེ་འགྱོཝ་ཨིན་མས་པ། དེ་ལས་ད་ཨ་ནི་འབད་ནི་ཡོན་ཏན་འབྱུང་གནས་ཡོན་ཏན་འབྱུང་གནས་ཟེར་ཡོན་ཏན་ནི་ཡོན་ཏན་ཟེར་མི་འདི་ཏེ་ང་བཅས་ར་གིས་དེ་ལས་ལཱ་ག་ཅི་འབད་ས་ཅིག་རུང་ལཱ་ཁྱད་པར་ཅན་ཅིག་འབད་འགྱོ་ཡི་ག་ལས་ད་དེ་འགོ་བཙུགས་འགྱོ་ཡི་ག་ལས་དེ་གི་དམིགས་ཡུལ་འདི་ཡང་མཐར་ཐུག་པ་གྲུབ་གྲུབ་ཀྱི་བར་ན་ཁོ་ར་མ་ལས་ཚར་གཅིག་བ་ཚར་གཅིག་ཁྱད་པར་དུ་འཕགས། ཚར་གཅིག་བ་ཚར་གཅིག་ཁྱད་པར་དུ་འཕགས་སྦེ་ཏེ་ལཱ་འདི་ཚུ་གྲུབ་འགྱོ་དགོ་སྨོ་ཤིག། ཨ་ནི་བཟུམ་སྦེ་དམ་པའི་ཆོས་ལུ་འབད་ཡི་ག་ལས་ཏེ་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་སྨོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ་ཟེར་གསུངས་ཏེ། འོ་བསམ་གྱིས་མི་ཁྱབ་པའི་གི་དོན་འདི་ཚུ་དེ་ལས་མ་ལས་ད་ད་ལྟོ་ཞུ་དོ་བཟུམ་སྦེ་དེ་ལས་ལུས་དྲན་པ་ཉེ་བར་བཞག་པ་ལས་འགོ་བཟུང་སྟེ་རིམ་པ་བཞིན་དུ་གོང་འཕེལ་གོང་འཕེལ་འགྱོ་ནི་འདུག་པ། དེ་ལས་ང་བཅས་ར་ད་ལྟོ་ང་བཅས་ར་གིས་ཉམས་སུ་མ་ལེན་པར་བཞག་སྨོ། དཔེ་ཅིག་བཞག་པ་ཅིན་ད་དེ་ལས་ཚེས་15་ཡི་ཟླཝ་འདི་ཐོབ་ན་ང་བཅས་ཆ་ཁྱབ་ཨའོ་ཟླཝ་འདི་བཀྲ་ཤིས་ལེགས་མི་ལེགས་སྨོ། ད་ཨའོ་ཟླཝ་འདི་ཡོད་བཀྲ་ཤིས་ཟེར་སླབ་ད་ལུ་ཚེས་15་ཡི་ཟླཝ་འདི་ཕྲང་ཕྲང་ར་ཚེས་15་ཡི་ཟླཝ་ མར་ལས་ཚེས་གསུམ་གྱི་ཟླ་བ་གི་སྐབས་ནང་ལུ་དེ་ལས་ཟླ་བ་གི་འོད་རྡོག་བཟུམ་ཅིག་མ་གཏོགས་མེད་སྨོ། ཨ་ནི་ལས་སྦེ་རིམ་པ་བཞིན་དུ་ཡར་འཕེལ་འགྱོཝ་མས་སྨོ། ཨ་ནི་ཅོག་འཐདཔ་སྦེ་ར་དེ་ལས་ང་བཅས་ར་གི་ཡོན་ཏན་འདི་ཚུ་ཡང་དེ་ལས་ང་བཅས་ར་གིས་ད་ཆོས་འདི་ཉམས་སུ་ལེན་ཏེ་གི་སྦེ་འགྱོ་བ་ཅིན་ཨ་ནི་བཟུམ་སྦེ་ར་འཕེལ་འགྱོཝ་མས། དེ་ལས་ད་དེ་སྦེ་སྨོ། ང་བཅས་ར་འཇིག་རྟེན་པའི་ལཱ་ཅིག་ར་འབད་ས་ཅིག་རུང་ང་བཅས་ར་ག་ར་གིས་ར་མ་ཤེསཔ་རྩ་ལས་མེད། སོ་ནམ་གྱི་ལཱ་ཅིག་ལས་ར་འགོ་བཟུང་ཕར་སོན་བཏབ་པའི་གི་གནས་སྐབས་ནང་ལུ་ལོ་ཐོག་འདི་བསྡུ་ས་ནི་མི་ལྷོད་མེན་ན་སྨོ། ད་སོན་བཏབ་པའི་གནས་སྐབས་ནང་ལས་ལཱ་ག་ཅི་འབད་དགོ་ག། དེའི་ཤུལ་ད་ག་ཅི་འབད་དགོ་ག། བསྡུ་ས་ས་གི་བར་ན་ཀོ་ལུ་ག་ཅི་འབད་དགོ། བསྡུ་ཚརཝ་ད་ཡང་དེ་ལས་ལྟོ་ལ་ཟ་ནི་གི་དོན་ནང་ལུ་རིམ་པ་བཞིན་དུ་ག་ཅི་འབད་དགོ། དེ་ང་བཅས་ར་གིས་ཤེས་པ། དེ་ལས་ང་བཅས་ར་ད་ཨ་ནི་འབདཝ་ད་དེ་གི་ཡོན་ཏན་དེ་མར་ལས་རིམ་པ་བཞིན་དུ་སོན་བཏབ་པའི་སྒང་མར་ལས་མྱུ་གུ་སྐྱེ་ཡི་ག། ད་མྱུ་གུ་སྐྱེ་ཡི་ག་བ་དེ་ལས་ལྟོ་ནཱ་ལས་ཡར་ཡལ་ག་དེ་ཚུ་ཐོནམ་ད་དྲག། ད་དེ་བ་ཡང་ང་བཅས་ར་མེ་ཏོག་ཤར་ནི་ལུ་དྲག། ཨ་ནི་བཟུམ་སྦེ་འགྱོ་དོ་བཟུམ་སྦེ་ཏེ་ང་བཅས་ར་གི་ཡོན་ཏན་དེ་ཚུ་ད་དམ་པའི་ཆོས་སྒྲུབ་པ་ལུ་བརྟེན་པའི་གི་ཡོན་ཏན་དེ་ཚུ་ཨ་ནི་བཟུམ་སྦེ་འོང་ནི་མས་པ། དེ་ལས་ད་དེ་ང་བཅས་ར་གིས་མ་ཤེས་རྩ་ལས་མེད། ལཱ་ག་ཅི་ར་འབད་ས་ཅི་རུང་ཏེ་དེ་ལས་མར་ལས་རིམ་པ་བཞིན་དུ་དེ་ལས་ཏེ་གྲུབ་འབྲས་དེ་ཚུ་ཡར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 ་ཐོན་འགྱོ་དེ་སྦེ་ཐལ། ད་ཨ་ནི་འབད་ནི་འདི་གིས་ཡ་ཡོན་ཏན་འབྱུང་གནས་ཀྱི་ཟེར་ཨ་ནི་གི་དོན་ནང་ལུ་ཡ་ཡོན་ཏན་ཐམས་ཅད་འབྱུང་ནི་གི་གནས་དམ་པའི་ཆོས་འདི་སྒྲུབ་པའི་གི་གནས་སྐབས་ནང་ལུ་ང་བཅས་ཀྱིས་བརྩོན་འགྲུས་དགོ་པ་མ་གཏོགས། ཏེ་བརྩོན་འགྲུས་མ་བརྩམས་པ་ཅིན་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ལཱ་ག་ཅི་ར་འབད་ས་ཅི་རུང་མ་ཤེས་ན་གྲུབ་འབྲས་ག་ལྷོད་ནི་མེད་སྨོ། ཏེ་ང་བཅས་ར་ག་ར་གིས་ར་ཤེས། ད་དེ་མ་ཤེསཔ་རྩ་ལས་ར་མེད། ད་ལཱ་ག་ཅི་ར་འབད་ས་ཅི་རུང་གྲུབ་འབྲས་ག་ལྷོད་ནི་དེ་ལཱ་དེ་རྒྱུན་མ་ཆད་པར་འབད་དེ་གིས་ཡར་ལྷོད་དགོ། ད་ཨ་ནི་ལཱ་དེ་རྒྱུན་མ་ཆད་པར་འབད་མི་དེ་ཨ་ནི་བརྩོན་འགྲུས་འདི་གིས་འབད་འབད་འགྱོ་ཡི། ཏེ་སྤྲོ་བ་མེད་པ་ཅིན་ལཱ་དེ་བཀོ་ད། ལཱ་དེ་བཀོ་ད་པ་ཅིན་གྲུབ་འབྲས་མི་ཐོན། བརྩོན་གང་དགེ་ལ་སྤྲོ་བའོ་ཟེར། བརྩོན་འགྲུས་ཟེར་མི་དེ་ལཱ་དེ་ལུ་སྤྲོ་བ་ཡོད་མི་དེ་ལུ་སླབ་ཨིན། ད་ཨ་ནི་འབད་ནི་དེ་བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཨ་ནི་འབད་ནི་དེ་ང་བཅས་ར་གིས་ད་ལཱ་ག་ཅི་འབད་ས་ཅི་རུང་བརྩོན་འགྲུས་རྩོམ། ཡ་ང་མ་ཎི་ཁྲི་གཅིག་བགྱང་ནི་ཨིན་ཟེར་བ་ཅིན་ཏེ་མ་ཎི་རྡོག་པོ་གཅིག་ལས་འགོ་བཟུང་སྟེ་གིས་སྦེ་བརྒྱ་ད་བརྒྱ་ལས་སྦེ་སྟོང་ཏེ་དེ་ལས་རིམ་པ་བཞིན་དུ་སྦེ་ཡར་ཁྲི་ཁར་ལྷོད་པ་མ་གཏོགས་ང་བགྱང་ནི་ཨིན་ཟེར་བ་ཅིན་ཕྲང་ཕྲང་ཁྲི་ཁར་ལྷོད་མི་ཚུགས་སྨོ་གོ། དེ་ལས་བཛྲ་གུ་རུ་བགྱང་ནི་བཟུམ་ཅིག་འབད་ས་ཅི་རུང་ཨ་ནི་བཟུམ་སྦེ་འདུག། དེ་བཟུམ་སྦེ་ཡང་ང་མཆོད་རྟེན་སྐོར་ར་བརྒྱ་གཅིག་རྐྱབ་ནི་ཨིན་ཟེར་བ་ཅིན་ཏེ་གཅིག་ལས་འགོ་བཟུང་མ་བྱས་པར་ཕྲང་ཕྲང་བརྒྱ་གཅིག་ནང་ལྷོད་མི་ཚུགས་སྨོ་གོ་ཤིག། ད་ཨ་ནི་འབདཝ་ད་ང་བཅས་ལུ་ད་བརྩོན་འགྲུས་འདི་མེད་པ་ཅིན་ཐབས་ཆག་ཆག་པས། ད་ཨ་ནི་འབད་ནི་འདི་གིས་ད་བརྩོན་འགྲུས་སྤྱིར་བཏང་གི་ལོ་རྒྱུས་བྱས་ཏེ་གིས་སྦེ་ཞུཝ་ཨིན། ད་བརྩོན་འགྲུས་ཀྱི་ནང་ཁོ་ན་ལུ་དབྱེ་བ་བཞག་པ་ཅིན་དེ་ལས་ད་དབྱེ་བ་སོ་སོ་བཞག་ནི་ཡོད། ད་ཨ་ནི་འབད་ནི་འདི་གིས་དེ་ལས་ང་བཅས་ར་རྟག་སྦྱོར་གྱི་བརྩོན་འགྲུས་ཟེར། དུས་སྦྱོར་གྱི་བརྩོན་འགྲུས་ཟེར། ཆོག་པ་མི་འཛིན་པའི་བརྩོན་འགྲུས་ཟེར་ཡོད། རྟག་སྦྱོར་གྱི་བརྩོན་འགྲུས་ཟེར་མི་འདི་མ་གཞི་ད་ལྟོ་སླབ་མི་འདི་དང་དོན་དག་གཅིག་ར་ཨིན། དེ་འབདཝ་ད་ལུ་ང་བཅས་ར་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་བཞག་མ་ད་པ། དཔེར་ན་ད་ང་བཅས་ར་བུ་ཚུ་དཔེ་ཆ་ལྟ་མི་ཅིག་ཨིན་པ་ཅིན་དཔེ་ཆ་འདི་ད་ཁོ་ར་ཉིནམ་གཅིག་ལུ་ཆུ་ཚོད་8་དེ་ཅིག་དཔེ་ཆ་ལྟ་ནི་ཨིན་པ་ཅིན་ཧོ་ཆུ་ཚོད་8་འདི་བཞག་མ་ད་པར་ལྟ་དགོ་པ་དེ་ལས། ད་འདི་ཉིནམ་གཅིག་གི་ལཱ་ཨིན་མས་སྨོ། འོ་ད་ཉིནམ་གཅིག་གི་ལཱ་ནང་ལུ་བརྩོན་ཤུགས་ཡོད་མི་ཚུ་གིས་བརྒྱད་འདི་ད་སྒྲིག་ལམ་གྱིས་བཅད་བཅད་པའི་གི་དེ་ལས་དུས་ཚོད་དང་བསྟུན་མི་གི་དཔེ་ཆ་ལྟ་ནི་ཨིན་མས། ཏེ་དེ་ལས་ཕྱི་ཤུལ་ནང་ལས་རོགས་བརྩོན་འགྲུས་ཆེ་མི་འདི་ཚུ་གིས་ད་རུང་ལྟ་སྟེ་འོང་སྨོ། ད་དེ་ལས་ང་བཅས་ར་ད་ནངས་པ་བཟུམ་ཅིག་ཏེ་ང་བཅས་ར་ཆ་ཁྱབ་ཀྱིས་དེ་ལས་ཆོསཔ་ཚུ་ལུ་གནམ་མེད་ས་མེད་ཀྱི་དེ་ལས་ཏེ་ཡར་དགོཔ་བཟུམ་ཡར་དཀོན་མཆོག་ལུ་དེ་ལས་ང་བཅས་ར་ཆོསཔ་གིས་བསྟེན་འབད་ཞིན་ན་ཕར་སྦྱིན་བདག་ལས་ཆོས་འདི་གིས་སྦེ་ཡར་ཕུལ་དོ་བཟུམ་ད་ཨ་ནི་བཟུམ་སྦེ་མཐོང་མི་དང་ཨ་ནི་བཟུམ་སྦེ་ཨ་ལུ་སློབ་གྲྭ་ནང་ཕར་བཏང་མི་བཟུམ་ཅིག་ཨིན་པ་ཅིན་ཕམ་ཚུ་ཏི་རུ་སྤྲོད་དེ་གིས་སྦེ་དོ་རུང་ཕྱི་རུ་དེ་ཚརཝ་ད་ལུ་དེ་ལས་དཔེ་ཆ་ལོགས་སུ་ལྟ་ནི་འདུག་སྨོ། ཁ་སྐོང་དེ་ལས་ང་བཅས་ར་ཊུ་ཤན་ཟེར། ད་ཨ་ནི་བཟུམ་སྦེ་ད་དོ་རུང་རང་གིས་དེ་ལས་ཕྱི་ནང་ལྷོདཔ་ད་ལུ་ད་ཅིག་ཨ་ནི་བཟུམ་ལེ་ཤ་འབད་ནི་འདུག། ཏེ་ཨ་ནི་བཟུམ་ང་བཅས་ར་ནང་པའི་ཆོས་ཀྱི་ཁ་ཐུག་ལས་འབད་ས་ཅི་རུང་ད་ཨ་ནི་བཟུམ་སྦེ་ར་ཨིན། ང་བཅས་ནི་ནང་པའི་ཆོས་ཀྱི་ཁ་ཐུག་ལུ་དུས་ཚོད་ཟེར་བ་ཡང་མེད། དེ་ལས་ང་བཅས་ར་ཆུ་ཊི་ཟེར་བ་ཡང་མེད། དོན་དག་ངོ་མ་ལུ་བྱང་ཆུབ་ཀྱི་ལམ་ལུ་བརྩོན་མི་འབད་ནི་དེ་གིས་དེ་ལས་ད་ཨ་ནི་འབདཝ་ད་ལུ་ང་བཅས་ར་ཆ་ཁྱབ་ཀྱིས་ད་ལཱ་ག་ཅི་འབད་ས་ཅི་རུང་རྟག་སྦྱོར་གྱི་བརྩོན་འགྲུས་ཟེར། རྟག་ཟེར་སྦྱོར། རྟག་ཟེར་བ་ཅིན་རྟག་བུ་རྒྱུན་དུ། སྦྱོར་ཟེར་བ་ཅིན་རྟག་བུ་རྒྱུན་དུ་ཨ་ནི་འབད་སྡོད་མི་དེ་ལུ་སླབ་ཨིན། དེ་ལས་ང་བཅས་ར་ང་དཔེ་ཆ་ཅིག་ལྟ་ནི་ཨིན་ཟེར་བ་ཅིན་དེ་ལས་ད་དཔེ་ཆ་དེ་མཐར་བསྐྱལ་བ་སྨོ། ད་དེ་ལས་ང་བཅས་ར་ཨིས་ཀུ་ལུ་བཟུམ་ཅིག་ཨིན་པ་ཅིན་ཡ་སློབ་གྲྭ་འདི་ཚུ་ཨིན་པ་ཅིན་ད་དེ་ལས་ཕར་སློབ་གསར་སློབ་རིམ་ལས་འགོ་བཙུགས་ཏེ་གིས་སྦེ་ད་ཡར་ལོ་ངོ་15་གི་དེ་ལས་ད་དེ་ལས་རྫོགས་རྫོགས་ད་ལ་ལུ་ཅིག་དེ་ལས་ཐེབས་བཏང་མི་དེ་ལེ་ཤ་ཡོད། ཨ་ནི་ཚུན་ཚོད་ཀྱི་བར་ན་ཀོ་ལུ་ང་བཅས་ར་རྟག་སྦྱོར་གྱི་བརྩོན་འགྲུས་འདི་མེད་པ་ཅིན་དཔེ་ཆ་མཐར་བསྐྱལ་མི་ཚུགས། ད་ཨ་ནི་བཟུམ་ང་བཅས་ར་ནང་ད་སྔ་མ་གི་དུས་ཚོད་ལུ་ད་ལག་ཁྱེར་ཨིན་ལོ་ག་ཅི་ཨིན་ཟེར་མེད་རུང་ད་རེས་ནངས་པ་འཛམ་གླིང་སྤྱིའི་འགྲོ་སྟངས་དང་བསྟུན་ཏེ་གིས་སྦེ་དེ་ལས་ང་བཅས་ར་ཚུ་ལུ་ཡང་ད་ལག་ཁྱེར་རེ་ཐོབ་དགོ་པ་ལུ་བརྟེན་ཏེ་གིས་སྦེ་ད་ང་བཅས་ར་ནང་པའི་གི་དཔེ་ཆ་ལྟ་མི་ཚུ་གིས་ད་ཨ་ནི་བཟུམ་སྦེ་དེ་ལས་ང་བཅས་ར་ལོ་རིམ་བཞིན་དུ་གི་དེ་ལས་ཏེ་ལག་ཁྱེར་འདི་ཚུ་ཐོབ་ནི་གི་ཆེད་དུ་ལུ་དེ་ལས་ཨ་ནི་བཟུམ་སྦེ་བརྩོན་འགྲུས་བསྐྱེད་མ་ཚུགས་པ་ཅིན་ཏེ་དེ་མཐར་འཁྱོལ་མི་ཚུགས་པས་སྨོ་གོ་ཤིག། ད་ཨ་ནི་བཟུམ་སྦེ་རྟག་སྦྱོར་རྟག་སྦྱོར་ཟེར། ད་དེ་ནང་ངོ་མ་ལུ་ད་ཏོག་ཏོ་དཔེ་ཆ་ལྟ་ནི་ག་བཞག་བཞག་སྨོ། ད་དེ་བཟུམ་སྒོམ་རྐྱབ་མི་ར་འབད་ས་ཅིག་རུང་ཨ་ནི་བཟུམ་ར་དེ་འོང་། ད་ང་བཅས་ར་ད་ཐོས་པ་ཟེར་མི་དང་སྒོམ་པ་ཟེར་མི་དེ་འབྲེལ་བ་མེད་པས་མེན། ང་བཅས་ཐོས་པ་ཟེར་མི་དེ་རྣམ་ཅོ་ཁ་ལུ་དེ་ལས་ཆོས་དེ་གོ་སྟེ་གི་སྦེ་རང་གི་རྒྱུད་ལུ་ཧེ་མ་དང་མ་འདྲ་བའི་གི་ཤེས་རབ་ཁྱད་པར་ཅན་ཅིག་སྐྱེ་འོང་མི་དེ་ལུ་ཐོས་པའི་ཤེས་རབ་ཟེར་ང་ལོག་ཅི་ར་ཞུ་དོ་སྨོ། ད་དེ་བཟུམ་མའི་དེ་ལུ་ང་བཅས་ར་གིས་སྦྱོང་བརྡར་ལོག་ཅི་ལོག་ཅི་འབད་དཔེ་ཆ་དེ་ལོག་ཅི་ལོག་ཅི་ལྷག་དེ་ལས་མ་ཤེས་པའི་རོགས་ལུ་དྲི་འབད་དོ་ར་ཧེ་མ་དང་མ་འདྲ་བའི་གི་ཤེས་རབ་ཁྱད་པར་ཅན་ཅིག་དོ་ར་དེ་ཁ་ལུ་ཧེང་སྐལ་སྦེ་ཡར་སྐྱེ་འོང་མི་ག་ལས་ཏེ་དེ་ལུ་ང་བཅས་ར་བསམ་པའི་ཤེས་རབ་ཟེར། འོ་ད་བསམ་པའི་ཤེས་རབ་འདི་ད་རྒྱུད་ལུ་སྐྱེ་འོང་མི་ག་ལས་དེ་སྒོམ་ནི་འདི་ལུ་གནམ་མེད་ས་མེད་ཨའོ་ད་ང་གིས་ཐོས་པའི་ཤེས་རབ་ལུ་བརྟེན་ཤེས་རབ་ཨ་ནེམ་ཅིག་སྐྱེ་ཚུགས་ཅི། ད་བསམ་པའི་ཤེས་རབ་ལུ་བརྟེན་ཨ་ནེམ་ཅིག་གི་ངེས་ཤེས་སྐྱེ་ཚུགས་ཅི། ད་སྒོམ་པའི་ཤེས་རབ་འདི་རྒྱུད་ལུ་མ་སྐྱེ་བ་ཅིན་ཏེ་འཁོར་བའི་སྡུག་བསྔལ་འདི་ནང་ལས་དོ་རུང་གྲོལ་ར་མ་ཚུགས་ཐག་ཆོད་པའི་ཤུལ་ཨིན་པས། ད་ང་སྒོམ་པའི་ཤེས་རབ་ཀྱི་རྒྱུད་ལུ་སྐྱེ་ནི་གི་ཆེད་དུ་ལུ་ང་གིས་བསམ་པའི་ཤེས་རབ་དང་ད་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཨ་ནེམ་ཅིག་ང་གིས་དེ་ལས་ད་གྲ་སྒྲིག་རྐྱབ་སྟེ་གི་སྦེ་ཡོད། ད་ཨ་ནི་ཨིན་ཅི་མིན་ཅི་སྒོམ་པའི་ཤེས་རབ་ལུ་ཡང་ནཱ་ཕར་ཚུགས་ཅི། དཔེ་ཅིག་བཞག་པ་ཅིན་ང་བཅས་ར་ཨ་ལུ་དཔེ་ཆ་ལྟ་མི་ཅིག་དཔེ་ཆ་མར་ལས་ལྟ་སྟེ་གི་སྦེ་ཏེ་མཐར་ཐུག་གི་དེ་ལས་གྲུབ་འབྲས་ཡང་ད་ང་བཅས་ལོ་རིམ་རྫོགས་ཏེ་གི་སྦེ་ཏེ་ལོག་ཤུལ་མ་ཕར་ལཱ་ངོ་མ་འབད་ནི་ནང་ལྷོད་ཚུགས་ནི་བཟུམ་སྦེ་ཏེ་སྒོམ་པའི་ཤེས་རབ་ཀྱི་སྒོ་ཕྱེ་སྟེ་འབད་བའི་ཁོ་ར་གི་སེམས་ལུ་ངེས་ཤེས་སྐྱེས། ཏེ་ཁོ་ར་གི་སེམས་ལུ་སྒོམ་པའི་ཤེས་རབ་ལུ་དེ་ལས་ཕར་ཞུགས་ནི་གི་སྤྲོ་བ་གནམ་མེད་ས་མེད་ཅིག་སྐྱེས་སྦེ་འོང་མི་ག་ལས་ཏེ་དེ་ལས་གཞན་དང་མ་འདྲ་བའི་གི་དེ་ལས་ཁྱད་ཆོས་ཅིག་དེ་ལུ་ཡོདཔ་དེ་སྨོ་ཤིག་དེ་ལས། ད་ཨ་ནི་འབད་ནི་དེ་གིས་ད་ང་བཅས་ད་རྟགས་སྦྱོར་གྱི་བརྩོན་འགྲུས་ཟེར་ག་ལས་ཏེ་སྒོམ་ཅིག་རྐྱབ་སྟེ་འབད་ས་ཅིག་རུང་ཐོས་པ་བསམ་པ་སྒོམ་པ་ཟེར་ག་ལས་དཔེ་ཆ་འདི་དང་སྒོམ་པ་འདི་འབྲེལ་བ་མེདཔ་བཟུམ་ཅིག་སྦེ་རྩ་ལས་མེན་མ་ཤེས། ཨ་ནི་བཟུམ་སྦེ་འགྱོ་དགོ་པས། དེ་ལས་ང་ད་ཨ་ནི་ནང་ལུ་ད་རྟགས་སྦྱོར་གྱི་བརྩོན་འགྲུས་འདི་མེད་པ་ཅིན་ད་ང་བཅས་ར་ལྐོག་ལྟ་བ་དེ་ལས་བར་ན་ཀོ་ཅིག་ལས་ཡང་ཅིན་དཔེ་ཆ་ལྟ་ཡི་ག་ལས་དཔེ་ཆ་འདི་ལྟ་སྟེ་དེ་ལས་བར་ན་ཀོ་ཅིག་ལས་བཞག་འབད་ཞིནམ་ལས་མཐའ་ར་མ་ཤེས་མི། ད་དེ་ར་ཁོ་ར་དཔེ་ཆ་འདི་ལྟ་སྟེ་གི་སྦེ་དེ་ལས་ལག་ཁྱེར་ཅིག་ཐོབ་མཐར་ཕྱིན་ས་ཅིག་རུང་ཏེ་ཁོ་རའི་གི་རྒྱུད་ལུ་ད་བསམ་པའི་ཤེས་རབ་འདི་ཕར་བཞག་ཐོས་པའི་ཤེས་རབ་ཅིག་ར་ལེགས་ཤོམ་སྐྱེ་མ་ཚུགས་པར་ཁོ་ལག་ཁྱེར་འདི་རྐྱངམ་ཅིག་མནོ་བསམ་བཏང་འབད་ཞིནམ་ལས་དེ་ལས་རང་གི་རྒྱུད་ལུ་རང་འཁོར་བ་ནང་འཁོར་ཏེ་གི་སྦེ་ད་ཨ་ནི་བཟུམ་ཅིག་སྡུག་བསྔལ་སྡོད་མི་གི་སེམས་ཅན་ཨིན། ད་རེས་གོ་སྐབས་ཨ་ནེམ་ཅིག་ཐོབ། དལ་འབྱོར་གྱི་མི་ལུས་འདི་བརྟེན་ནས་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཅན་ཅིག་ཏེ་གྲུབ་ཚུགསཔ་ཨིན་པའི་གི་ངེས་ཤེས་སྐྱེས་ཏེ་གི་སྦེ་ད་ཨ་ནི་ལུ་བརྟེན་ཏེ་གི་སྦེ་ཐོས་པའི་ཤེས་རབ་འདི་སྐྱེས། དེ་ལས་བསམ་པའི་ཤེས་རབ་འདི་སྐྱེས་སྦེ་འབད་ནི་འདི་ག་ནི་སྐྱེ་མ་ཚུགས་པར་ཞིནམ་ལས་ཁོ་ར་གི་ལག་ཁྱེར་ཐོབ་ཙམ་ཅིག་རོགས་ཀྱི་སྦུག་ལུ་ད་མིང་གཏམ་ཙམ་ཅིག་ལཱ་ཕྱོགས་མ་ཕྱི་མ་ཅིག་ཐོབ་ཚུགསཔ་ཙམ་ཅིག་སྦེ་འགྱོ་བ་ཅིན་ད་ཨ་ནཱ་ལུ་རྟགས་སྦྱོར་གྱི་བརྩོན་འགྲུས་འདི་ཚུལ་བཞིན་དུ་མེད་པ་དེ་སྨོ་ཤིག་ང་བཅས་ར། ད་ཨ་ནི་འབད་ནི་འདི་གིས་ད་རྟགས་སྦྱོར་གྱི་བརྩོན་འགྲུས་འདི་གནམ་མེད་ས་མེད་ཀྱི་ང་བཅས་ར་ཚུ་ལུ་ཏེ་གལ་ཆེ་རུ། ད་ཆོས་ཀྱི་ཁ་ཐུག་ལས་གཞན་ཡང་ཏེ་ང་བཅས་ར་སྒོམ་ཉམས་ལེན་འབད་མི་ཅིག་ཨིན་ཏེ་འབད་ས་ཅིག་རུང་ཏེ་སྒོམ་ཉམས་ལེན་འབད། ད་ང་བཅས་ར་ཆ་ཁྱབ་ཀྱིས་ད་སྒོམ་ཉམས་ལེན་ཟེར་མི་འདི་ག་ལྷོད་པའི་སྒང་ལས་ཏེ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་མི་གི་དོན་དག་འདི་གང་ཟག་གཅིག་གི་རྒྱུད་ལུ་དེ་ལས་སྦྱར་ཏེ་གི་སྦེ་ཉམས་སུ་ལེན་ཏེ་གི་སྦེ་རང་གཞན་སེམས་ཅན་སངས་རྒྱས་ཀྱི་ཆོས་ཀྱི་སྒོ་མོ་84000་གསུངས་ཡོད་པའི་གི་དོན་དག་ད་བཀའ་མདོ་རྒྱུད་བསྟན་བཅོས་ཀྱི་དོན་དག་འདི་ཚུ་ཆ་མཉམ་ཤེས་པ་སྐད་ཅིག་མ་གཅིག་གི་ཐོག་ལུ་གཏན་ལ་ཕབ་སྟེ་གི་སྦེ་སྒྲོ་འདོགས་ཆོད་དགོཔ་ཨིན་པས། ད་སྒོམ་པའི་ཤེས་རབ་ཟེར་ཡི་ག་ལས། ད་ཨ་ནི་ད་ང་བཅས་ར་སྒོམ་པའི་གི་ཉམས་ལེན། ད་ང་བཅས་ར་ད་ལག་པ་ཨིན་པ་ཅིན་ད་དཔེ་ཆ་ལྟ་ཚར་ཤུལ་མ་ལུ་མཚམས་བསྙེན་སྒྲུབ་ལོ་གསུམ་ཕྱོགས་གསུམ་ཐེངས་གཅིག་གཉིས་གསུམ་ལ་སོགས་པ་གནང་མི་མ་ཧེ་ཟེར་ཅིག་ཡོདཔ་ད། ད་ཨ་ནི་བཟུམ་འབདཝ་ད་ལུ་ད་ཨ་ནི་གནས་སྐབས་ནང་ཡང་རྟགས་སྦྱོར་གྱི་བརྩོན་འགྲུས་འདི་མེད་པ་ཅིན་ཏེ་འབད་ཙམ་འབད་ཙམ་ཅིག་སྦེ་དེ་ནི་འགྱོ་ནི་གི་ཉེན་ཁ་སྦོམ་ར་ཡོད་པས། དེ་ལས་ད་ཨ་ནི་ཚུ་རྟགས་སྦྱོར་གྱི་བརྩོན་འགྲུས་འདི་ཚུ་གིས་དེ་ལས་ང་བཅས་ར་གོང་འཕེལ་བཏང་སྟེ་གི་སྦེ་འགྱོ་ནི་འདི་ད་ཨ་ནི་གལ་ཆེ་ཤོས་དེ་ར་དེ་ལས་ང་བཅས་ར་རྟགས་སྦྱོར་གྱི་བརྩོན་འགྲུས་འདི་ཨིན་པས། ཏེ་དེ་འབད་ནི་འདི་གིས་སྒོམ་རྐྱབ་མི་ཨིན་ཏེ་འབད་ས་ཅིག་རུང་དེ་ལས་ང་བཅས་ར་སྒོམ་པའི་གི་དོན་དག་འདི་ད་ཅི་ཞུ་དོ་བཟུམ་ར་ཐོས་པའི་ཤེས་རབ་བསམ་པའི་ཤེས་རབ་ལུ་ཡར་ནཱ་ཕར། བསམ་པའི་ཤེས་རབ་འདི་སྒོམ་པའི་ཤེས་རབ་ལུ་ནཱ་ཕར། གཙོ་བོ་ཤེས་པ་སྐད་ཅིག་མའི་གི་ཐོག་ལུ་ཆོས་ཐམས་ཅད་ཀྱི་དམར་ཐག་བཅད་ཚུགསཔ་ཅིག། ད་དེ་ལས་ང་བཅས་ར་ཕྱག་རྒྱ་ཆེན་པོ་ཨིན་རུང་འདྲ། རྫོགས་པ་ཆེན་པོ་ཨིན་རུང་འདྲ། དབུ་མ་ཆེན་པོ་ཨིན་རུང་འདྲ། ཧོ་དེ་གསུམ་ཐ་དད་མེད་པའི་གི་དོན་ཅིག་རང་གི་ནང་ནས་དེ་ལས་སྒྲོ་འདོགས་ཆོད་ཚུགསཔ་ཅིག། སྒྲོ་འདོགས་ཆོད་པའི་གི་དོན་ཁྱད་པར་ཅན་ཅིག། ངེས་ཤེས་འདྲོངམ་ཅིག་སྐྱེ་ཚུགསཔ་ཅིག་དེ་གལ་ཆེ་དྲགས་ཨིན་མས། ད་རུང་ཨ་ནི་དེ་ལས་ནཱ་ལས་རིམ་པ་བཞིན་དུ་དེ་ལས་ཚེས་3་གྱི་ཟླ་བ་དེ་ཚེས་15་ཡི་བར་ན་ཀོ་ལུ་ཡར་གོང་འཕེལ་བཏང་དོ་བཟུམ་གོང་འཕེལ་བཏང་ནི་དེ་ནང་ལུ་ཡང་ང་བཅས་རྟགས་སྦྱོར་གྱི་བརྩོན་འགྲུས་དེ་མེད་པ་ཅིན་དེ་དོན་དག་མིན་ནུག། ང་བཅས་སྒོམ་སྒོམ་ཟེར་ཟེར་ཅི་རུང་དེ་ལས་གཙོ་བོ་དེ་ད་ང་བཅས་ར་ཆ་ཁྱབ་ཀྱི་བརྩོན་འགྲུས་དེ་གལ་ཆེ། མོས་གུས་དེ་གལ་ཆེ། ཡིད་ཆེས་དེ་གལ་ཆེ། ཡིད་ཆེས་ཀྱི་དད་པ་དེ་དང་བརྩོན་འགྲུས་དེ་ཡོད་པ་ཅིན་ཏེ་ཐོས་བསམ་སྒོམ་པའི་གི་ཡོན་ཏན་རྒྱུད་ལུ་སྐྱེ། དེ་ནང་ཁོ་ན་ལས་སྒོམ་པའི་ཡོན་ཏན་དེ་ཨ་ནི་སྦེ་སྐྱེ་དགོ་པ་མ་གཏོགས་ཏེ་ང་བཅས་རའི་གི་རྒྱུད་ལུ་བརྩོན་འགྲུས་མེད་མོས་གུས་མེད་པ་ཅིན་ཏེ་འབད་ཙམ་འབད་ཙམ་ཅིག་སྦེ་དུས་ཚོད་ དེ་འབད་ནི་དེ་གིས་ད་ང་བཅས་ཆོས་དང་འཇིག་རྟེན་གྱི་བྱ་བ་ག་ཅི་ལུ་ར་འབད་ས་ཅི་རུང་ཏེ་རྟག་སྦྱོར་གྱི་བརྩོན་འགྲུས་འདི་གནམ་མེད་ས་མེད་ཀྱི་གལ་ཆེ་ཏོག་ཏོ་སྦོམ་ཅིག་ཨིན་པས་ཟེར་ཞུ་ནི། ད་ང་བཅས་ར་འཇིག་རྟེན་པ་ཚུ་གིས་དེ་བཟུམ་དོ་རུང་ཨའོ་ད་ང་བཅས་མ་གོ་ཅིག་མེད། ང་བཅས་མ་ཤེསཔ་ཅིག་མེད་མནོ་དོ། མ་གོ་མ་ཤེསཔ་ཟེར་མི་འདི་ལྟ་བུ་ན་བུ་ར་ཨ་ནཱ་སྡོད་ད་པ་ཅིན་ང་བཅས་གནམ་མེད་ཤེས་པའི་གི་ཐབས་མེད། ད་ཨ་ནི་འབད་ནི་དེ་གིས་ཨིན་ཅི་མིན་ཅི་ར་ང་བཅས་ར་གིས་ད་དེ་ཚུ་རང་གི་བློ་ཡི་ནུས་ཤུགས་དང་བསྟུན་བཞག་པ་ལྟ་བུ་འབད་ད་པ་ཅིན་མ་ཤེསཔ་ཟེར་བ་རྩ་ལས་ར་མེད། ད་ང་བཟུམ་ཅིག་ར་ཨིན་ཏེ་འབད་ས་ཅི་རུང་ད་ཧེ་མ་ཨའི་ཁོག་པ་ལས་སྐྱེ་ཡི་ག་ལས་ག་ནི་མི་ཤེས་སྨོ། ད་དེ་བཟུམ་སྦེ་དེ་ལས་ང་བཅས་ར་གྲྭ་ས་ནང་ལུ་སྐྱེས་ཆོག་ཙམ་ཅིག་སྦྱང་སྡོད་པའི་གི་དུས་སུ་ལུ་ག་ནི་མི་ཤེས། དེ་བཟུམ་དེ་ལས་ཏེ་ཡོད་མ་ལུ་ལྷོད་དཔེ་ཆ་རེ་ལྟ། ད་སྒྲུབ་པ་ཉམས་ལེན་རེ་འབདཝ་ད་ཨ་ཙི་རེ་ཨ་ཙི་རེ་ཤེས། འོ་དེ་ཚུ་ལུ་སྦྱང་བ་འབདཝ་ད་ཨ་ཙི་རེ་ཨ་ཙི་རེ་ཤེས་པས། ད་རེས་ནངས་པ་ཨ་ཙི་རེ་ཨ་ཙི་རེ་ཤེས་པའི་སྦྱང་ནི་སྨོ། ད་ཧེ་མ་ལས་མ་སྦྱང་མ་ཤེས་མི་ཤེས། དོ་རུང་ང་ཡང་སྦྱང་དགོཔ་གནམ་མེད་ས་མེད་སྦེ་སྡོད་འོང་། དེ་ལས་ཨིན་མས་གོ། ད་རང་གིས་ད་ནུས་པ་གིས་བསྡུ་ཆ་བོ་བཟུམ་སྦེ་མ་འབད་བར་བཞག་པ་མ་གཏོགས་ད་ལྟོ་ནུས་པ་གིས་བསྡུ་རུང་མ་བསྡུ་རུང་མ་གཞི་ལཱ་ར་འབད་དགོཔ་ཅིག་འབད་དོ་བ་ད་བཞག་ཟེར་མས། ད་ཨ་ནི་འབདཝ་ད་ང་བཅས་ར་ཆ་ཁྱབ་ཀྱིས་ད་རང་གི་བློ་དེ་རང་གིས་ཚམ་ཚོད་བཟོ་དགོ། དེ་གིས་ཨ་བཏུབ་བཏུབ་ཨ་ནི་ཅིག་ཨིན་ཟེར་བཞག་མ་ད་པ་ཅིན་ད་ནུས་པ་ཡང་སྟོན་དགོ། ད་དེ་ལས་ད་ཨ་ནི་འབད་ནི་དེ་གིས་ད་ང་བཅས་ར་འཇིག་རྟེན་པའི་བྱ་བ་ཅིག་ཨིན་ཏེ་འབད་ས་ཅི་རུང་གནམ་མེད་ས་མེད་ཀྱི་བརྩོན་ཤུགས་ལུ་བརྟེན་གྲུབ་དགོ་པས་པ། ཏེ་ཁྱེད་ར་ཆ་ཁྱབ་ད་ཆོས་ཉན་མི་འདི་ཚུ་མང་ཆེ་བ་འཇིག་རྟེན་པ་ཨིན། ད་དེ་ང་བཅས་ཀྱིས་མི་ཤེས་པས། ད་དེ་རུང་དཔེ་ཆ་ལྟ་མི་གིས་ཤེས་ནི་ཨིན་མས། སྒོམ་ཉམས་ལེན་འབད་མི་གིས་གོ་ནི་ཨིན་མས་ཟེར་ཏེ་བཀོ་བཞག་པ་ཅིན་འཁོར་བ་འདི་ནང་ར་ལུས་སྡོད་འོང་། ང་བཅས་ར་ཆ་ཁྱབ་ཏེ་ང་བཅས་ར་འཁོར་བ་ནང་ལས་ཐོན་དགོ་མི་འདི་ག་ར་ཅོག་ར་འཐད། འཁོར་བ་རང་བཞིན་མེད་པར་རྟོགས་དགོཔ་འདི་ང་བཅས་ག་ར་ཅོག་ར་འཐད། འཁོར་འདས་དབྱེར་མེད་ཀྱི་དོན་འདི་ཧ་གོ་དགོཔ་འདི་ང་བཅས་ག་ར་ཅོག་ར་འཐད། ད་ཨ་ནི་ད་རེས་ང་བཅས་རའི་གདོང་ཁ་ལུ་གོ་སྐབས་བཟང་པོ་ཅིག་བབས་འོངམ་ད་ཏེ་ང་མི་ཤེས་པས་ཟེར། ཏེ་ང་འབད་ནི་མེན་མས་ཟེར། ཏེ་རོགས་ཀྱིས་འབད་ནི་ཨིན་མས་ཟེར་བཀོ་མ་བཞག། ཁྱེད་ཀྱིས་འབད་ནི་ཅིག་མེན་པ་ཅིན་ང་གིས་སླབ་ར་མི་སླབ། ད་ཨ་ནི་འབདཝ་ད་ལུ་ག་ར་གིས་ར་འབད་དགོཔ་གནམ་མེད་ས་མེད་ཀྱི་གལ་ཆེ་དྲགས་སྦོམ་ར་ཡོད་ཟེར་ཞུ་ནི། ད་ཨ་ནི་འབདཝ་ད་ལུ་དེ་ལས་ནཱ་ལས་ཕར་ཆོས་གལ་ཆེ་ཏོག་ཏོ་འདི་ཚུ་སེམས་ཁར་བསྐྱེད་ཉམས་སུ་ལེན་འབད་ཟེར་བ་ཅིན་ནཱ་སེམས་ཅན་གྱི་གཟུགས་བརྙན་དང་འདྲ་མི་འདྲ་མ་ཡོད་ཟེར་ནཱ་ལས་ཕར་ག་འདི་བཏང་སྡོདཔ་མས། ད་ཨ་ནི་བཟུམ་ཚུ་བྱེད་ར་མེད་པ། ཏེ་རྟག་སྦྱོར་གྱི་བརྩོན་འགྲུས་ཟེར་སྨོ། ད་འཇིག་རྟེན་གྱི་བྱ་བ་ཅིག་ར་འབད་ས་ཅི་རུང་ད་ང་བཅས་ར་གིས་ཤེས་ར་ཤེས། ད་ཨ་ནི་འཇིག་རྟེན་གྱི་བྱ་བ་འདི་ལུ་འགོ་བཙུགས་ཞིནམ་ལས་མཇུག་བསྡུ་སྟེ་གི་སྦེ་བལྟ་ས་བཀལ་མ་ཚུགས་པའི་སྒང་ལས་ཁོ་འགོ་འདི་བཙུགས་པས་ཁོ་ལག་ལེན་ག་ནི་བསྟར་ས་མེད་ཀི། ཁོ་ཕར་ཚོང་ཅིག་རྐྱབ་ཅི། དེ་འབདཝ་ད་ཁོ་ཏེ་ཚོང་འདི་འགོ་བཙུགས་པ་ལས་ཚུར་ད་ལོང་ཚུར་ཕར་ཚོང་འདི་འགོ་བཙུགས་བཞག། ཏེ་ཁོ་ར་ཡང་དེ་མི་ད་ཕར་བཤལ་ཚུར་བཤལ་ཨ་ནི་སྦེ་སྡོད་པས། ད་ཏེ་ལོང་ཡང་བལྟ་མ་ཚུགས། འབྱུང་བ་ནད་པའི་ཕོག་པས་ཨ་ཟེར་ཟེར་སླབ་ནི་ཡོད་སྨོ་གོ་ཤིག་ང་བཅས་ར། ད་དེ་བཟུམ་སྦེ་དེ་ལས་ང་བཅས་ར་ཕར་ད་ཁ་པར་གྱི་ལཱ་ཅིག་འབད་ས་ཅི་རུང་ཨ་ནི་བཟུམ་སྦེ་སླབ་མི་ལེ་ཤ་ཡོད་སྨོ། ཁོ་ཨ་ནི་བཟུམ་སྦེ་ལཱ་ཨ་ནེམ་ཅིག་ཧེ་མ་ཐོབ་སྟེ་རུང་ཨ་ནི་སྦེ་ཐོབ་སྦེ་འབད་ཞིནམ་ལས་དེ་ལེགས་ཤོམ་སྦེ་མི་བལྟ་བར་ཞིནམ་ལས་ཁོ་ར་ཡང་སྦོམ་བཟོ་མེ་ནེ་ཇར་བཟོ་སྡོད། ལཱ་དེ་རུང་མ་འོང་ལ་མ་སྤྲོད་ཨ་ནི་སྦེ་འབད་བཅུག། ཏེ་ད་ཁོ་ཏེ་འབྱུང་བ་ནད་པའི་ཕོག་སྦེ་ད་རྩ་ལས་ཡར་ལོང་མ་ཐལ་བར་ཡར་ཟེར་ཟེར། ག་ཅི་སྨོ་ཨ་ནི་ག་ཅི་སྨོ་རྟག་སྦྱོར་གྱི་བརྩོན་འགྲུས་འདི་མེད་ནི་འདི་ཨིན། ང་བཅས་ར་ཆ་ཁྱབ་ད་ཨ་ནི་ཆ་ར་འཇིག་རྟེན་མི་གི་ལཱ་འབད་མི་ར་འབད་ས་ཅི་རུང་ད་ཨ་ནི་ཚུ་གནམ་མེད་ས་མེད་གལ་ཆེ་དྲགས་སྦོམ་ར་ཡོད། རང་གིས་འབད་མི་འདི་རང་གིས་བལྟ་ས་བཀལ་ནི་འདི་ཏེ་ང་བཅས་ར་གི་སེམས་ལུ་བཞག་སྟེ་གི་སྦེ་ལཱ་འབད་བ་ཅིན་ཏེ་ང་བཅས་གྲུབ་འབྲས་མ་ཐོན་པར་སྡོད་ར་མི་སྡོད། ད་ཞུ་དགོཔ་ཅིག་ལེ་ཤ་འདུག། ད་ལེ་ཤ་ཞུ་ག་ཅི་འབད་དེ་སྨོ། ད་ག་ར་གིས་མཁྱེན་མི་ཙང་ཙང་ཨིན་མས། ང་གིས་དྲན་གསོ་སྦེ་ཞུཝ་སྨོ། ད་ག་ར་གིས་མ་མཁྱེནམ་དང་མ་བྱུངམ་མེད། ད་དེའི་ཁ་ཐུག་ལས་ཕར་ལཱ་གི་ཁ་ཐུག་ལས་ཕར་ང་བ་གསལ་བ་དང་ང་བ་ཉམས་མྱོང་ཆེན་པོ་ཆེཝ་སྦེ་མཁྱེན་མི་ད་ཁྱེད་ར་ཚུ་མ་ཡོད་ཟེར་བརྗོད་པ་ལུ་བརྟེན་ཏེ་གི་སྦེ་ད་གནམ་མེད་ས་མེད་ཞུ་དགོཔ་མིན་ནུག། ད་ཨ་ནི་རྟག་སྦྱོར་གྱི་བརྩོན་འགྲུས་ཟེར་ཨ་ནི་ལྟ་བུ་ལྟ་བུ་ང་བཅས་ཀྱི་ལཱ་འདི་ག་ཅི་འགོ་བཙུགས་ས་ཅི་རུང་ཨ་ནི་བལྟ་ས་བཀལ་ནི་གི་སེམས་འདི་ང་བཅས་ར་གིས་བཞག་མ་ད་པར་ཨ་ནི་གི་སེམས་འདི་དང་འདྲེས་སྦེ་འགྱོ་མི་འདི་རྟག་སྦྱོར་གྱི་བརྩོན་འགྲུས་ཟེར་སླབ་ཨིན་ལགས། དེ་ལས་ང་བཅས་ར་ད་དེ་ལས་གུས་སྦྱོར་གྱི་བརྩོན་འགྲུས་ཟེར་མི་འདི་ང་བཅས་ར་ཆ་ཁྱབ་ཀྱིས་ད་རང་གིས་འབད་མི་གི་དམ་པའི་ཆོས་སྨོ། མ་ཎི་བགྱང་ནི་ཨིན་རུང་བཛྲ་གུ་རུ་བགྱང་ནི་ཨིན་རུང་ཨ་མི་དེ་ཝ་བགྱང་ནི་ཨིན་རུང་ད་རེས་ང་བཅས་ཡིག་བརྒྱ་བགྱང་ནི་ཨིན་རུང་ད་ཨ་ནི་ལུ་ང་བཅས་ར་གི་བློ་ཡི་གུས་པ་དགོ་པས། གུས་པ་བསྐྱེད་དགོ་པས། དེ་ལས་ང་བཅས་ར་ད་ག་དེ་སྦེ་གུས་པ་བསྐྱེད་དགོཔ་སྨོ། ཡ་ལཱ་འདི་ང་གིས་འབད་བ་ཅིན་ང་གནས་སྐབས་ལུ་ཕན་ཨ་ནི་ཐོགས་ནི་ཨིན་མས། མཐར་ཐུག་ལུ་ཕན་ཨ་ནི་ཐོགས་ནི་ཨིན་མས། ད་ངེ་གི་སྡིག་སྒྲིབ་ཨ་ནི་སྦེ་ཕར་དག་ཚུགས་ནི་ཨིན་མས། ང་ཚོགས་ཨ་ནི་སྦེ་རྫོགས་ཚུགས་ནི་ཨིན་མས། སྡིག་སྒྲིབ་མ་དག་ཚོགས་མ་རྫོགས་པ་ཅིན་ད་སངས་རྒྱས་ཀྱི་གོ་འཕང་ཐོབ་རྩ་ལས་ར་མི་བཏུབ་མས། ད་སངས་རྒྱས་ཀྱི་གོ་འཕང་ཐོབ་ནི་འདི་ཕར་བཞག་ང་བཅས་ར་བཟུམ་མའི་གི་འབད་བཞག་ཨིན། ཏེ་ད་རེས་གནས་སྐབས་ཅིག་གི་བདེ་བ་དང་སྐྱིད་པ་ཆུང་ཀུ་ཅིག་ར་ཐོབ་ནི་གནམ་མེད་ས་མེད་ལཱ་ཁག་འདུག་ཟེར་མནོ་བསམ་བཏང་སྟེ་གི་སྦེ། ཏེ་དེ་ལས་ང་བཅས་ར་གིས་མ་ཎི་བྱེ་བ་མ་བགྱང་ས་ཅི་རུང་མ་ཎི་གི་ཕན་ཡོན་འདི་ལུ་བསམ་བློ་བཏང་། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་འདི་ལུ་བསམ་བློ་བཏང་། ཡིག་བརྒྱ་བྱེ་བ་མ་བགྱང་ས་འབད་ས་ཅི་རུང་ཏེ་སྡིག་པ་དག་པའི་གི་ཐབས་ལུ་དཔལ་རྡོ་རྗེ་སེམས་དཔའ་ལས་ལོགས་སུ་མེད་པ་ཨིན་པ། དཔལ་རྡོ་རྗེ་སེམས་དཔའི་གཟུངས་སྔགས་འདི་ང་བཅས་ར་གིས་བགྱང་པ་ཅིན་ཏེ་ང་བཅས་ཀྱི་སྐྱེ་བ་དང་ཚེ་རབས་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་ཡོངས་སུ་དག་སྟེ་གི་སྦེ་དཔལ་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཚུགས་པ་ཨིན་པའི་གི་དེ་ལས་ང་བཅས་ར་གི་གུས་པ་དགོ་སྨོ། ཡིད་ཆེས་དགོ། ད་ཨ་ནི་བཟུམ་སྦེ་དེ་ལས་ང་བཅས་ར་བཛྲ་གུ་རུ་བགྱང་རུང་འདྲ། འཇིག་རྟེན་དབང་ཕྱུག་བགྱང་རུང་འདྲ། ཨ་མི་དེ་ཝ་བགྱང་རུང་འདྲ། ད་ལྟ་མཆོད་བསྟོད་ཅིག་བསྐོར་བ་རྐྱབ་ས་ཅི་རུང་ཡང་མཆོད་བསྟོད་བསྐོར་བ་རྐྱབ་པའི་གི་ཕན་ཡོན་དེ་ཨ་ནི་སྦེ་འདུག། ང་གི་ཞག་དང་ཤུལ་ལུ་ཨིན་ས་ཅི་རུང་ད་ལྟོ་ལམ་འགྱོ་བའི་ཤུལ་ཁར་ཨིན་ས་ཅི་རུང་སྐོར་ར་ཚད་མ་ཅིག་འདི་བསྐོར་འགྱོ་དགོ་པས་ཟེར་མནོ་བསམ་བཏང་འབད་ནི་བཟུམ་དེ་ལས་ང་བཅས་ར་དེ་བཟུམ་སྦེ་ང་བཅས་ར་ཕྱག་རྡོག་པོ་གཅིག་བ་མ་འཚལ་ས་ཅི་རུང་ཕྱག་འཚལ་ཕན་ཡོན་ཨ་ནི་སྦེ་འདུག་ཟེར་དེ་ལུ་གུས་པ་བསྐྱེད་དགོ། ད་དེ་བཟུམ་ང་བཅས་ར་གིས་རྟེན་ཁྱད་པར་ཅན་ཅིག་མཇལ་འོང་ས་ཅི་རུང་དེ་ལུ་ང་བཅས་ར་གིས་དེ་ལས་དང་འདོད་ཡིད་ཆེས་ཀྱི་དད་པ་དེ་ཚུ་སྐྱེས་ཏེ་གི་སྦེ་དེ་ལས་གུས་པ་སྐྱེ་དགོ། ད་དེ་བཟུམ་དེ་ལས་ང་བཅས་ར་གིས་ད་བླམ་ཆོསཔ་ཁྱད་པར་ཅན་དེ་ཚུ་མཇལ་ཏེ་འབད་ས་ཅི་རུང་ཨ་ནི་ཚུ་ལུ་གུས་ཞབས་སྐྱེ་དགོ། ཐ་ན་ལུ་ད་སེམས་ཅན་ཁྱི་དང་ཕགཔ་ཅིག་མ་མཐོང་སྟེ་འབད་ས་ཅི་རུང་ཡ་དེ་ངེའི་ཕ་མར་གྱུར་པའི་གི་སེམས་ཅན་ཨིན་ཟེར་མནོ་བསམ། གཞི་བདེ་གཤེགས་སྙིང་པོ་རྒྱུད་ལྡན་གྱི་སངས་རྒྱས་ཨིན་ཟེར་གྱི་མནོ་བསམ་དང་གུས་ཞབས་བསྐྱེད་དེ་གི་སྦེ་ཐ་ན་དེ་ལུ་ཨེ་ཀོ་ཅིག་ཕོག་རུང་ཨེ་ཀོ་ཅིག་རྐྱབ་སྟེ་གི་སྦེ་འགྱོ། ད་ཨ་ནི་ཚུ་ལུ་འབད་ས་ཅི་རུང་ང་བཅས་ཀྱིས་ཕན་ག་དེ་བཏགས་ཚུགས་ཚུགས་བཏགས་འབད་དགོ། ད་ཨ་ནི་ཚུ་ཅང་ནི་མ་ཆུང་ཀུ་ཅིག་ལས་འགོ་བཟུང་སྟེ་གི་སྦེ་ད་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་ཀྱི་བར་ན་གུ་ལུ་ཏེ་ང་བཅས་ར་ཚུ་གིས་ད་ཆོས་ཚུལ་འདི་ཚུ་བསམ་གྱིས་མི་ཁྱབ་པ་ཅིག་སངས་རྒྱས་ཀྱིས་གསུངས་བཞག་ནུག་སྨོ། ང་བཅས་ར་གིས་ད་ལམ་མ་འོངས་ལས་ཡར་གོང་དུ་འགྲོ་ཐངས་འདི་ལུ་བསམ་གྱིས་མི་ཁྱབ་པ་ཆོས་ཀྱི་ཕུང་པོ་84000་གསུངས་བཞག་ནུག། ད་ཨ་ནི་ཚུ་ལུ་ང་བཅས་ར་གིས་མནོ་བསམ་བཏང་སྟེ་གི་སྦེ་དད་པ་དང་གུས་པ་བསྐྱེད་དེ་གི་སྦེ་འབད་བ་ཅིན་དད་པ་ཡོད་ན་ཁྱི་སོགས་ལས་རུས་གསེབ་འཁྲུངས་ཟེར་མི་ཁྱིའི་སོ་ལུ་རུས་གསེབ་ཡོདཔ་མེན་མས། དེ་ལས་ཁྱིའི་སོ་ཁོ་ར་ལས་དེ་ལས་བྱིན་རླབས་མི་འབྱུང་རུས་གསེབ་མི་འབྱུང་། ཨིན་དེ་འབད་ས་ཅི་རུང་ང་བཅས་ཀྱི་གུས་པ་དེ་ཤུགས་ཆེ་བ་ལུ་བརྟེན་ཏེ་གི་སྦེ་མོས་གུས་དེ་ཤུགས་ཆེ་བ་ལུ་བརྟེན་ཏེ་གི་སྦེ་སངས་རྒྱས་ཀྱི་བྱིན་རླབས་དེ་ཏེ་ཁྱི་སོ་ལུ་ཕར་ཐིམ་སྟེ་གི་སྦེ་ཏེ་ཁྱི་སོ་ལས་རུས་གསེབ་འཁྲུངས་འོངམ་ཨིན་མས། ཨ་ནི་ཆ་མཉམ་ཕར་ཁྱི་སོ་གི་ནུས་པ་མེན་མ་ཤེས་ན་རང་གི་དད་གུས་ཀྱི་ནུས་པ་ཨིནམ་ཤེས་དགོ། གནས་ཚུལ་ནང་ལྷོད་དེ་གི་སྦེ་ང་བཅས་ར་ཚུ་གིས་དེ་ལས་ད་བཛྲ་གུ་རུ་མ་ཎི་ལ་སོགས་པ་བགྱང་གསོལ་འདེབས་འདི་ཚུ་དང་ཚོགས་ཀྱི་འཁོར་ལོ་འདི་ཚུ་བསྐོར་སྨོན་ལམ་འདི་བཏབ་སྦེ་བྱ་དཀར་པོའི་ཁ་དཀར་མེ་ཁ་ལས་ཆུ་ཐོན་མི་འདི་རང་གི་དད་གུས་ཀྱིས་བྱུང་ནི་མ་གཏོགས་ཅིག་ཏེ་གནས་འདི་ལུ་བྱིན་རླབས་འདི་ཡོདཔ་སྨོ། ཨིན་ས་ཅི་རུང་གསོལཝ་བཏབ་མི་འདི་མེད་པ་ཅིན་ཏེ་དེ་ལུ་བྱིན་རླབས་མི་འབྱུང་སྟེ་སྨོ། ཕར་ལུ་ཨོམ་ཡོད་ས་ཅི་རུང་ཏེ་ང་བཅས་ར་གིས་བཞོ་མ་ཐུབ་པ་ཅིན་ཨོམ་མི་ཐོན། དཔེར་ན་ཨའི་ལུ་ཨོམ་ཡོད་ས་ཅི་རུང་ཏེ་ཨ་ལུ་འདི་གིས་རང་གི་ཨའི་གི་ཨོམ་འདི་འཐུང་ནི་གི་ཁ་འདི་མེད་པ་ཅིན་ཏེ་དེ་ལས་རང་གི་ཨའི་གི་ཨོམ་ཐོབ་ཐངས་འདི་བུ་གི་སྐྱེཝ་ཨིན་ས་ཅི་རུང་ཁ་མེད་པ་ལུ་བརྟེན་ཏེ་གི་འཐུང་མི་ཚུགས། དེ་ལས་དཀོན་མཆོག་ལུ་བྱིན་རླབས་ག་དེ་སྦེ་ཡོད་དེ་འབད་ས་ཅི་རུང་ཏེ་ང་བཅས་རའི་གུ་ལུ་དད་པ་དང་གུས་པ་འདི་མེད་པ་ཅིན་ཏེ་བྱིན་རླབས་འདི་ང་བཅས་ལུ་ཞུགས་པའི་གི་ཐབས་རྩ་ལས་ར་མེད། ད་ཨ་ནི་འབད་ནི་འདི་གིས་ང་བཅས་ར་གིས་ད་གནམ་མེད་ས་མེད་གུས་སྦྱོར་གྱི་བརྩོན་འགྲུས་གུས་སྦྱོར་གྱི་བརྩོན་འགྲུས་ཟེར་འོང་དད་པ་དང་གུས་པ་སྨ་རེ། ཏེ་དད་པ་དང་གུས་པ་དེ་ཡིད་ཆེས་ཀྱི་སྒོ་སྨ་རེ། ང་བཅས་དང་ཡིད་དད་པ་ཙམ་ཅིག་གིས་ཚད་ལས་མི་བཏུབ། འདོད་པའི་དད་པ་དང་ཡིད་ཆེས་ཀྱི་དད་པ་ཟེར། དེ་ལུ་ཡིད་ཆེས་དེ་ཡིད་ཆེས་ཟེར་མི་ང་བཅས་ར་ག་ར་གིས་ར་མི་ཤེས། མི་གཅིག་གིས་གཅིག་ལུ་བློ་གཏདཔ་ད་ཏེ་ང་ཁོ་ལུ་ཡིད་ཆེས་ཡོད། ཏེ་ཨ་ནི་འབད་ནི་འདི་ང་ཁོ་ལུ་བློ་གཏདཔ་ཨིན་ཟེར་སླབ་དོ་སྨོ། དེ་ལས་ང་བཅས་ར་དེ་འབདཝ་ད་ཏེ་བལྟ་ཞིནམ་ལས་དེ་སྦེ་བཤད་མ་འབད་བ་ཅིན་ལོག་ཚུར་མགུ་སྐོར་བཏང་མི་ཡོད། དེ་འབདཝ་ད་དཀོན་མཆོག་ལུ་ང་བཅས་ར་གིས་ཕར་ཡིད་ཆེས་བསྐྱེད་ད་པ་ཅིན་ཨ་ནི་ཚུར་མགུ་སྐོར་བཏང་མི་བཏང་། ད་ཨ་ནི་དཀོན་མཆོག་འདི་ལུ་བརྟེན་ཏེ་གི་སྦེ་འགྱོ་ཡོད་ག་ལས། ཏེ་ང་བཅས་ར་བྱང་ཆུབ་དང་འཕྲལ་དང་ཕུགས་ཆ་མཉམ་གྱི་བདེ་སྐྱིད་འདི་འབྱུང་མི། དེ་འབདཝ་ད་ལུ་ད་རེས་ནངས་པ་འབད་ཐངས་ཤིག་སོ་སོ་འདུག་སྨོ། ད་རྒྱུ་གནམ་མེད་ས་མེད་བཏང་ཞིནམ་ལས་འབད་བ་ཅིན་གནམ་མེད་ས་མེད་ཀྱི་དེ་ལས་བྱིན་རླབས་བྱུང་ནི་བཟུམ། ཏེ་ཆོས་ངོ་མ་སྦེ་སྒྲུབ་སྡོད་པ་ཅིན་བྱིན་རླབས་མི་བྱུང་ནི་བཟུམ། ད་ཨ་ནི་ཚུ་ཨ་ཙི་ཙི་འཛམ་བུ་གླིང་ནང་ལུ་ད་འཛམ་གླིང་གི་ཆོས་ལུ་མ་ལྷོད་ཟེར་བའི་གི་སྦུག་ལུ་ཏེ་ང་བཅས་ནང་པ་འདི་ཚུ་གིས་དེ་ལས་ད་མི་སྤྱང་ཀ་ལུ་ཆ་རོགས་མ་འབད། ཉམ་ཆུང་ལུ་ཆ་རོགས་མ་འབད། ད་དེ་ལས་ང་བཅས་ར་ཆ་ཁྱབ་ཕྱོགས་ཚུ་གི་ས་གོ་ནང་ལུ་གནམ་མེད་ས་མེད་ཀྱི་རྒྱུ་བར་དོ་བཏང་དོ་བཟུམ་སྦེ་རོགས་ཀྱིས་མཐོང་མི་ལེ་ཤ། ད་ང་བཅས་ར་ནང་པ་གི་དཀོན་མཆོག་འདི་གནམ་མེད་ས་མེད་ཀྱི་འདོད་ཆེ་དྲགས་ཅིག་ཨིནམ་བཟུམ། ནང་པ་གི་ཆོས་འབད་མི་འདི་གིས་སྦྱིན་བདག་ཚུ་བཅོམ་སྟེ་གི་སྦེ་དེ་ལས་དཀོན་མཆོག་ལུ་ཕུལ་ཡི་ཟེར་སྦེ་རང་ཡང་དེ་ལུ་བརྟེན་ཏེ་གི་སྦེ་ཟ། ད་ལ་ལུ་ཅིག་གིས་དེ་ལས་ང་བཅས་ར་དེ་དང་བསྟུན་མི་གི་འགྲོ་སོང་བར་དོ་ལེ་ཤ་བཏང་འབད་དོ་བཟུམ་སྦེ་མཐོང་མི་དང་ཁ་བཏང་མི་མ་ཧེ་ཟེར་ཅིག་འདུག། ན་ཧིང་ཡར་པ་ཕྱི་གི་ཅིག་ག་ལ་བ་ལུ་དེ་ལས། ད་དེ་ལས་ང་བཅས་ནང་པ་གི་ཁ་ཐུག་ལས་བསང་མཆོད་ཅིག་བཏང་ས་ལུ་འབྲུ་སྣ་གནམ་མེད་ས་མེད་དོ་ལས་དོ་ག་ར་ཨ་ནི་སྦེ་མེ་བཏང་སྟེ། ཏེ་དེ་ནང་ལ་ལུ་ཅིག་ག་ཅི་སླབ་སྨོ་ཟེར་བ་ཅིན་ཨ་ཧྥེ་རི་ཀ་དང་ཨ་ནི་ཚུ་ནང་ལུ་བ་ཟ་ནི་མེད་འཐུང་ནི་མེད། གནམ་མེད་ས་མེད་མི་སྣ་ལྔ་བ་བརྒྱད་ཤི་སྡོད་ནུག། འབྲུ་ཨ་ནི་ཚུ་མེ་བཏང་སྨོ། ཏེ་ཨ་ནི་ཚུ་ལུ་བྱིན་པ་ཅིན་ཟེར་ཏེ་ཁ་བཏང་མི་ལེ་ཤ་ཐོན་ཏེ། ད་ཨ་ནི་བཟུམ་གནམ་མེད་ས་མེད་ཐོན་དོ། ད་ཨ་ནི་འབདཝ་ད་ང་གིས་གནམ་མེད་ས་མེད་ཀྱི་བྱིའུ་མ་ཐབ་ཟེར་ཤེས་ཆ་ཁྱབ་ཆོས་འདི་ཉམས་སུ་ལེན་ད། ཆོས་ངོ་མ་ཉམས་སུ་ལེན་ཏེ་གི་སྦེ་རང་གི་སེམས་འདི་འགྱུར་བ་བཏང་སྟེ་གི་སྦེ་དེ་ལས་ང་བཅས་ཀྱི་རྒྱུད་ལུ་ཡིད་ཆེས་ཐེབས་ཅིག་སྐྱེས་ཏེ་གི་སྦེ་སངས་རྒྱས་པའི་ལམ་ལུ་ཚུད་དགོ་པ་མ། བྱིའུ་ལེ་ཤ་ཚ་ཚ་བ་གིས་ཨིན་ནི་མ་གཞི་ཚོགས་བཅས་རྫོགས་བསོད་ནམས་བཅས་བསགས། དེ་འབདཝ་ད་ཚོགས་སྦོམ་རྫོགས་མི་ཚུགས། བསོད་ནམས་སྦོམ་བསགས་མི་ཚུགས། ད་རེས་ནངས་པ་འཛམ་གླིང་མིའི་གདོང་ཁ་ལུ་ད་ང་བཅས་ཆོས་ལུགས་བསམ་གྱིས་མི་ཁྱབ་པ་འདུག། འཛམ་བུ་གླིང་ནང་ལུ་དེ་ལས་ང་བཅས་ར་ཆོས་ལུགས་ཀྱི་ནང་ཁོངས་ནང་ལས་དེ་ལས་ང་བཅས་མི་འབོར་ཉུང་ཤོས་དེ་ནང་པ་དེ་སྦེ་སྡོད་ནུག། དེ་རོགས་ཀྱིས་ད་ཚོད་ལྟ་ཅིག་འབད་འོངམ་ད་ལུ་ཏེ་དེ་ལས་ང་བཅས་ར་ལོ་ངོ་50་གི་རྒྱབ་ལས་དེ་ང་བཅས་ནང་པ་དེ་ད་རེས་ཡོད་མི་དེ་ལས་བརྒྱ་ཆ་50་ཁ་མར་བབས་ཡར་འགྱོ་ཟེར་ཨ་ནི་སྦེ་ཚོད་ལྟ་ཨ་ནི་སྦེ་འདུག། ད་ཨ་ནི་བཟུམ་འབདཝ་ད་ལུ་ང་བཅས་ར་ཆ་ཁྱབ་ཀྱིས་ད་ང་བཅས་ར་གི་མི་དེ་ཚུ་གི་སེམས་ལུ་ང་བཅས་ར་གི་སེམས་ལུ་ད་ང་བཅས་ར་གི་བུ་གཞི་བུམོ་ཚོགས་ཚབ་ཅིག་རང་གི་འབྲེལ་བ་འཐབ་ས་ཅིག་སྦེ་གི་སེམས་ལུ་ཆོས་ཀྱི་དོན་དག་ཟེར་མི་དེ་ཨ་ནེམ་ཅིག་ཨིན། ཨ་ནི་གིས་ཕན་ཨ་ནེམ་ཅིག་ཐོགས་ཟེར་མི་དེ་ག་གིས་ར་ལོག་ཤུལ་མ་ཆོས་དེ་མེན་ཟེར་སླབ་ས་ཅིག་རུང་ཨ་ནི་བསྒྱུར་བཅོས་བཏང་མ་ཚུགསཔ་ཅིག་དགོ་ནི་སྦེ་ངེའི་རེ་བ་དེ་ར་དེ་ལས། ད་ཁྱེད་ཆ་ཁྱབ་དེ་ལས་ཡར་ག་ཅི་འབག་རྒྱུག་མར་ག་ཅི་འབག་རྒྱུག་ཕར་ཏི་རུ་རྒྱུག་འདུག་ག་ཅི་ཉོ་ཡི་ལོ་ཚུར་ག་ཅི་ཉོ་ཡི་ལོ་ཡར་ག་ཅི་ཕུལ་ལོ་མར་ག་ཅི་ཕུལ་ལོ་ཟེར་མི་དེ་ཚུ་ཆདཔ་མེན་མས། ད་ལྷགཔ་མས། ང་གིས་འབད་དགོ་དེ་ནི་ཅིག་ཡོད་ཁྱེད་ཆ་ཁྱབ་ལུ་སླབ་འོང་། ཨ་ནི་ཁ་ཐུག་ལུ་ཁྱེད་ར་ཆ་ཁྱབ་ཏེ་དེ་ལས་ད་ཐེ་ཚོམ་མེད་པར་ད་སེལ་ར་མེད་པར་འབད་ཚུགསཔ་ཅིག་འབད་ཟེར་ཞུ་བཞག་ཡི་སྨོ། ཏེ་དེ་མེན་མི་གི་བྱུག་ལེ་ཤ་ཐོབ་ནཱ་ད་རང་མ་ཎི་ཁྲི་གཅིག་ཐོབ་པའི་གི་དུས་ཚོད་དེ་ལས་བར་དོ་དང་ཡར་ཉིནམ་གཅིག་ལུ་མ་ཎི་ཁྲི་གཅིག་དེ་ཐོབ་པའི་དུས་ཚོད་བར་དོ་དང་ཡར་རྒྱུག་རྐྱབ་མར་རྒྱུག་རྐྱབ་ཕར་གྱི་གྲལ་འཛུལ་ཚུར་གྱི་གྲལ་འཛུལ་ཡར་ལས་ཏི་རུ་རྒྱུག་མར་ལས་ཏི་རུ་རྒྱུག་དེ་གིས་འབག་འོང་མ་བཏུབ་ལོ། དེ་གིས་སྤྲོད་མ་བཏུབ་ལོ། དེ་གིས་ཁ་བཟེད་སོང་ཡི་ལོ། ད་རེས་ཨ་ནེམ་ཅིག་གོ་འབད་མ་བཏུབ་ལོ། ཏེ་རོགས་ཀྱིས་བལྟ་བ་ཅིན་ཡར་ཕྱི་མི་དེ་ཚུ་ཟ་དོ་བཟུམ་འཐུང་དོ་བཟུམ་ཨ་ནི་བཟུམ་སྦེ་འབད་འབད་འགྱོ་ཡི་ག་ལས། ཏེ་རོགས་ཕར་ཆོས་ལུ་གཞན་གྱིས་བལྟ་ནི་ཕར་བཞག་ང་བཅས་ར་ནང་འཁོད་ནང་ར་སྟབས་བདེཝ་མ་བདེཝ་ལེ་ཤ་ཆགས་དོ། ད་དེ་མ་ཚད་པའི་ད་འབྲུག་རྒྱལ་ཁབ་འདི་ནང་པ་ཆོས་དད་ཀྱི་རྒྱལ་ཁབ་ཨིན། ཕ་རྒྱུད་བུ་རྒྱུད་ལུ་ནང་པའི་ཆོས་དད་ཨིན། ཏེ་འབྲུག་རྒྱལ་ཁབ་ཀྱི་མི་སེར་མང་ཤོས་ཟེརཝ་ཅིག་ད་ཕར་ཆོས་ལུགས་གཞན་ནང་ཕར་ཤོར་དོ། ད་ཨ་ནི་ཚུ་གི་མནོ་བསམ་བཏང་དགོ་པས། ང་བཅས་ར་ཆ་ཁྱབ་ཨིན། དེ་ལས་ད་ཨ་ནི་ཁ་བཏང་མི་འདི་དེ་ལས་རོགས་གཞན་ཁ་ལས་ཐོན་མི་ག་ལས་ཏེ་ང་བཅས་ནང་འཁོད་ནང་ལས་དེ་བ་ཡང་མེན་མས། ང་བཅས་ར་མི་གིས་བཏང་འགྱོཝ་ཨིན་མས། ད་ཨ་ནི་ཚུ་ཧ་གོ་དགོ་པས། ང་བཅས་ར་ཆ་ཁྱབ་ཨིན། ད་ད་ལྟོ་ཞུ་དོ་བཟུམ་སྦེ་གུས་སྦྱོར་གྱི་བརྩོན་འགྲུས་འདི་ང་བཅས་ར་ག་ར་གི་སེམས་ལུ་ཡོདཔ་ཅིག་བཟོ་ཚུགས་པ་ཅིན་ད་ཨ་ནི་བཟུམ་མའི་ས་གོ་ནང་ཕར་ལྷོད་ར་མི་ལྷོད་འགྱོ་ར་མི་འགྱོ། དཀོན་མཆོག་འདི་ལུ་མཐུ་དང་ནུས་པ་ག་དེམ་ཅིག་ཡོདཔ་ཨིན་ན་བྱིན་རླབས་ག་དེམ་ཅིག་ཡོདཔ་ཨིན་ན། ཏེ་ང་བཅས་ར་ཆ་ཁྱབ་ལོ་ང་བཅས་ར་གིས་ཆོས་འདི་སྒྲུབ་ཚར་བ་ཅིན་དཀོན་མཆོག་ངོ་མ་ལུ་ང་བཅས་ར་གསོལ་འགྱོ་སྟེ་གི་སྦེ་ང་བཅས་རེ་རེ་བཞིན་དུ་གི་རོགས་ལུ་ཕན་ག་ཅི་ཐོགས་ཚུགསཔ་ཨིན་ན། ད་ཨ་ནི་ཚུ་གི་རྒྱུ་མཚན་འདི་ཚུ་ང་བཅས་ར་གིས་ཤེས་པ་ཅིན་ཏེ་དེ་བ་ལྷག་པའི་གི་ཆོས་ཅིག་ག་ཏེ་མེད། ད་ཨ་ནི་འབད་ནི་འདི་གིས་ང་གིས་ཏེ་ཁྱེད་ཆ་ཁྱབ་ལུ་དྲན་སྐུལ་ལོག་ཅི་ལོག་ཅི་ར་ཞུ་མི་འདི་ཨ་ནི་ཏེ་ཁྱེད་ཆ་ཁྱབ་ཀྱིས་ཨ་ཙི་ཙི་ངེས་ཤེས་ཅིག་དགོ་པས། ང་བལྟ་བ་ཅིན་ང་གིས་དཔེ་ཆ་མང་ཤོས་ཟེརཝ་ཅིག་ཁྱེད་ཆ་ཁྱབ་ལུ་ཤེས་ཚར་ཡི། ད་ད་རེས་རྒྱལ་སྲས་ལག་ལེན་མེན་སྨོ། ཧེ་མ་བཤེས་སྤྲིང་བཤད་ཅི། ད་དེ་བཟུམ་མའི་བདེ་གཤེགས་སྙིང་པོའི་གི་སྐོར་བཤད་ཅི། བར་དོ་གི་སྐོར་བཤད་ཅི། ད་དེ་བཟུམ་མའི་སྔོན་འགྲོ་གི་སྐོར་བཤད་ཅི། ད་ཡར་ལུ་ཅིག་ལུ་འདི་ང་དེ་ལས་སྤྱོད་འཇུག་བཤད་ཅི། ཨ་ནི་དཔེ་ཆ་ཅིག་ལུ་སྟོན་ཤེས་དགོ་མི་ད་རེས་ཁྱེད་ཀྱི་སེམས་ལུ་ཨ་ཙི་ཙི་ད་ཆོས་ཀྱི་དོན་དག་འདི་ལེགས་ཤོམ་སྦེ་སྐྱེ་དགོ་པའི་ཆེད་དུ་ཨིན། ད་ཨ་ནི་ག་ནི་མ་འབད་བ་ཅིན་ཆ་ཁྱབ་ཡར་ལུ་ཉན་ཡར་ལུ་གིས་མ་ཉན་པར་བཀོ་བཞག། ཏེ་ཡར་ལུ་ཅིག་ཁྱེད་ཀྱི་ལག་པར་པར་ཅིག་ཐོབ་ཅི། དེ་གིས་ག་གིས་མ་ཤེསཔ་ཅིག་ཁྱེད་ཀྱིས་ཤེས་ཤེསཔ་མཐོང་ཐོབ་བཟུམ་སྦེ་དེ་གིས་ནཱ་གནམ་མེད་ས་མེད་ཕན་ཐོགས་ནི་ཡོདཔ་བཟུམ་སྦེ་ཏེ་དེ་ལས་ང་བཅས་ར་ནཱ་སྡེ་ཚན་ནང་ཕར་བཀྲམ་སྤེལ་འབད་ཨ་ནི་བཟུམ་སྦེ་འབད་འབད། ད་དེ་ཚུ་ག་ར་ཤེས་ནི་ཨིན་མས། དེ་མེན་པ་ཅིན་གནམ་མེད་ས་མེད་དེ་སྦེ་འབད་རུང་མ་འབད་རུང་ཏེ་དོན་དག་ག་ནི་ཡང་མེད་པ། ཨ་ནི་ཁྱེད་ར་ཆོས་མ་ནུབ་པའི་གི་རྟགས་མཚན་ཨིན། ཆོས་ནུབ་པ་ཅིན་དེ་ལས་ཁྱེད་ཀྱིས་དོགས་པ་དྲི་ཟེར་སླབ་ཅི། ང་གིས་ཤེས་དོ། དེ་ག་དེམ་ཅིག་དྲིས་རུང་ཁྱད་མེད་ཟེར། དེ་ལས་ང་བཅས་ར་དོགས་པ་གལ་ཆེ་ཏོག་ཏོ་ཁྱེད་ར་ཚུ་ལུ་བསམ་བློ་བཏང་ནི། ཏེ་ཡར་ལུ་ཅིག་ཡར་ཙི་རེ་དྲིས་ཏེ་ཏེ་ཨིན་དེ་ར་འབད་ས་ཅིག་རུང་དེ་ལས་ད་ང་བཅས་ཨ་ནི་དང་འབྲེལ་གྱི་དོགས་པ་ཡང་དེ་ལས་ཉུང་སུ་ཙམ་སྦེ་ཐོནམ་ཨིན་པས། ཏེ་གནད་འགག་གནད་འགག་ཁག་ཆེ་ཏོག་ཏོ་དེ་ཚུ་ཅིག་ནི་ཏེ་ཡོད་ཚད་ཅིག་དེ་ལས་ད་ང་གིས་སླབ་ཡང་མི་ཚུགས། ད་དེ་ལས་ད་ཡོད་ཚད་ཅིག་ཤེས་དགོ་པ་ལུ་ཏེ་གནམ་མེད་ས་མེད་ལཱ་ཁག་ཡོད། ད་ཨ་ནི་ལུ་གུས་སྦྱོར་གྱི་བརྩོན་འགྲུས་སྨ་རེ། ད་རྟག་སྦྱོར་གྱི་བརྩོན་འགྲུས་གུས་སྦྱོར་གྱི་བརྩོན་འགྲུས། ཏེ་ཆོག་པ་མི་འཛིན་པའི་བརྩོན་འགྲུས་ཟེར་མི་ཅིག་ཡོད། དེ་ལས་ཆོག་པ་མི་འཛིན་པའི་བརྩོན་འགྲུས་ཟེར་མི་འདི་ད་རང་གིས་མ་ཎི་ད་ཁྲི་ཀ་ཀོ་ཅིག་བགྱང་། ཡང་ན་ས་ཡ་བྱེ་བ་ཀ་ཀོ་བགྱང་། ཨ་བཏུབ་བཏུབ་ད་ཨ་ནི་ཅིག་བགྱང་སྟེ་ས་གཅིག་ཐོབ་པ་རང་གིས་ཟེར་ཟེར་སླབ་ནི་འདུག་བཏུབ་པས་ཟེར་དོ་བཟུམ། དེ་ལས་བཛྲ་གུ་རུ་དེ་ལས་ང་བཅས་ར་འབུམ་ཁ་ཤས་ཅིག་བགྱང་ལ་ཨ་ནེམ་ཅིག་དགའ་རྒྱུ་ཟེར་དོ་བཟུམ། དེ་ལས་ང་བཅས་ར་དེ་ལས་ད་དེ་བཟུམ་མ་ང་བཅས་ར་དེ་ལས་ད་ཐུན་བཏང་མི་ཅིག་ཨིན། དེ་ར་འབད་ས་ཅིག་ར་ལོ་གསུམ་ཕྱོགས་གསུམ་ཨ་ནེམ་ཅིག་སྡོད་ར་ཡི་ཟེར་དོ་བཟུམ། ད་ཨ་ནི་བཟུམ་སྦེ་རྩ་ལས་ར་ང་བཅས་ར་ཨ་ནེམ་ཅིག་བཏུབ་ཨ་ནེམ་ཅིག་བཏུབ་ཟེར་མི་འདི་མནོ་བསམ་བཏང་མི་མ་བཏུབ་པའི་ལོ་རྒྱུས་ཨིན་ཟེར་གསུངས་འདུག་པ། དེ་ལས་ང་བཅས་ར་ཨ་ནེམ་ཅིག་བཏུབ་ཨ་ནེམ་ཅིག་གིས་ཆོག་ད་འབདན་ད་དེ་ཅིག་ར་ཨིན་ཟེར་མི་འདི་མ་བཏུབ་པའི་ལོ་རྒྱུས་ཨིན་ཟེར། ད་ང་བཅས་ར་ཆ་ཁྱབ་སྨོ་ང་ལེགས་ཤོམ་ཡོད་ཟེར། ང་ར་ལྟཝ་ད་ལུ་ང་རོགས་ལུ་སོབ་སྦེ་ཆོག་མེད་ཟེར། ད་ང་མནོ་བསམ་ལེགས་ཤོམ་བཏང་སྡོད་པས་ཟེར། ང་ལེགས་ཤོམ་འདི་ལུ་བརྩི་ཟེར་མི་འདི་དོན་དག་ངོ་མ་ལུ་ཁོ་ལུ་ད་རུང་དགོཔ་ཅིག་ཡོད་པའི་ལོ་རྒྱུས་ཨིན་ཟེར་མས་པ་སྨོ། ད་ཨ་ནི་བཟུམ་ང་བཅས་ར་ཉམས་ལེན་འབད་མི་ར་ཨིན་ས་ཅི་རུང་ཏེ་མཐར་ཕྱི་མ་ཅིག་འདི་སངས་རྒྱས་བྱོན་ཡོད་པ་དེ་དེ་སངས་མ་རྒྱས་མེད་པ་དེ་ལས་ང་བཅས་ར་ཏེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་ཚུན་ཚོད་ཀྱི་བར་ན་ཁོ་ལུ་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཏེ་བོད་ལུ་རྒྱ་གར་ནང་ལས་གདན་འདྲེན་ཏེ་གི་སྦེ་ཡར་བྱོན་པའི་ཁ་ཐུག་ལས་ག་བཞུགས་ས་ལུ་ཕར་དེ་ལས་ལྟ་བུ་ན་བུ་ཚ་ཚ་ལྟ་བུ་ལྟ་ས་ཨིན་ཟེར་མས་སྨོ། དེ་ལས་ང་བཅས་ཏེ་སློབ་མ་ཚུ་གིས་ཝའི་ཇོ་བོ་རིན་པོ་ཆེ་ཁྱོད་པཎྜི་ཏ་ཅིག་ཕྱག་ས་ཧོ་ཧོ་སྦེ་ལྟ་བུ་ན་བུ་རུ་ཚ་ཚ་ལྟ་བུ་འདི་ཚ་ཚ་འདི་ང་བཅས་ཀྱིས་བལྟཝ་ད་གིས་ད་ཁྱོད་ཀྱི་ཕྱག་ལཱ་འདི་བཞག་ད་ཟེར་ཞུཝ་ད་ཇོ་བོ་རིན་པོ་ཆེ་གསུངས་མས་སྨོ། དེ་སྦེ་ཉིན་བཞི་པ་ཁྱོད་ཀྱིས་ཟ་ད་ཟེར་གསུངས་མས། དེ་ལས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཚུན་ཚོད་ཀྱི་ཏེ་རང་མ་ཐོབ་ཚུན་ཚོད་ལུ་རང་རང་སོ་སོ་གི་སྤང་བྱ་སྤང་ནི་དང་ཚོགས་གཉིས་རྫོགས་ནི་དེ་རང་གིས་འབད་དགོཔ་མ་གཏོགས་རོགས་ཀྱིས་འབད་དེ་གིས་སྦེ་རང་གི་དོན་དག་འགྲུབ་མི་ཚུགས་ཟེར་གསུངས་མས། ཏེ་ཁོང་ལྟ་བུའི་གི་པཎྜི་ཏ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་ཨ་ནེམ་ཅིག་ལུ་དེ་ལས་དུས་ཚོད་ཐུང་ཀུ་ཅིག་བཞུགས་ནི་མེད་པར་ཨ་ནི་བཟུམ་མཛད་ནི་ཡོད་པ་ཅིན་ཏེ་ང་བཅས་ཆ་ཁྱབ་ཨ་ནེམ་ཅིག་གིས་ཆོག་ཨ་ནེམ་ཅིག་བཏུབ། ད་རེས་ཉིནམ་གཅིག་ཨ་ནེམ་ཅིག་འབད་རེ་ད་རེས་ལྡོག་ན་ང་ཨ་ནི་འབད་རེ་ཟེར། ང་དེ་ལས་ཐུན་ཨ་ནི་སྦེ་བཏང་ད་ཡི་ཟེར། མཚམས་ཨ་ནི་སྦེ་བཅད་ད་ཡི་ཟེར་དོ་བཟུམ། ང་བཛྲ་གུ་རུ་མ་ཎི་ཨ་ནི་སྦེ་བགྱང་། འཇིག་རྟེན་དབང་ཕྱུག་ཨ་ནི་སྦེ་བགྱང་། ཡིག་བརྒྱ་ཨ་ནི་སྦེ་བགྱང་། ཨ་ནེམ་ཅིག་འབད་ད་ཡི་ཟེར་དོ་བཟུམ། ད་ཨ་ནི་བཟུམ་སྦེ་ད་ང་བཅས་ར་གིས་ཆོསཔ་སྦེ་འཛིན་དོ་མེན། རང་གི་དགེ་བ་གཞན་ལུ་ངོམ་ཞིན་ན་དགེ་བ་དེ་ཟད་པའི་གི་རྒྱུ་ལུ་འགྱོ་ནི་གི་ཉེན་ཁ་སྦོམ་ཡོད། ད་ཨ་ནི་འབད་ནི་དེ་གིས་ང་བཅས་ར་ད་ཆོག་པ་མི་འཛིན་པའི་གི་བརྩོན་འགྲུས་ཟེར་ག་རེ། ད་ད་ལྟོ་དམ་པའི་ཆོས་སྒྲུབ་པའི་ཁ་ཐུག་ལས་སྨོ། ལཱ་གཞན་དང་གཞན་འབད་ས་ཅི་རུང་ང་བཅས་ར་གིས་དེ་ལས་ཏེ་ལཱ་དེ་རྟགས་གསལ་བཀལ་ནི་དེ་ད་ཅི་སླབ་དོ་བཟུམ་སྦེ་རྟག་སྦྱོར་གྱི་བརྩོན་འགྲུས་དེ་དང་ཆོག་པ་མི་འཛིན་པའི་གི་བརྩོན་འགྲུས་གཉིས་གཅིག་ཁར་བསྡོམས་ཏེ་གི་སྦེ་བཞག་པ་ཅིན། ཏེ་ལཱ་འདི་ག་ཅི་འབད་ས་ཅི་རུང་བལྟ་ས་བཀལ་ཚུགས་པ་དེ་ལས། ཏེ་དེ་མེན་པ་ཅིན་ང་བཅས་ར་ཨིན་མོ་ད་རེས་ནངས་པ་དཔེ་ཆ་ལྟ་མི་ད་སློབ་གྲྭ་ནང་ཕར་དཔེ་ཆ་ལྟ་མི་ཨིན་ས་ཅི་རུང་ཏེ་དེ་ལས་ང་བཅས་ར་སློབ་གྲྭ་ནང་གི་དུས་ཚོད་ཁར་གྱི་དཔེ་ཆ་འདི་རྐྱངམ་ཅིག་ལྟ། ཁྱིམ་ནང་ལྷོདཔ་ཅིག་དེ་ལས་ཏེ་ཀི་ཏབ་འདི་ཚུ་དེ་ལས་ཡར་དེ་ཁར་ར་བཀོ་བཞག་སྦེ་ཏེ་དཔེ་ཆ་མ་ལྟ་བར་སྡོད་པའི་སྒང་ལས་ཏེ་རོགས་བཟུམ་ཅིག་འབད་མི་ཚུགས་སྨོ་གོ་ཤིག། ད་ཨ་ནི་ང་བཅས་ར་གིས་ད་དེ་ཅིག་མི་བཏུབ་ཟེར་ང་ལྟ་དགོ་ཟེར་ཤེས་དགོ་ཟེར་སྦྱང་དགོ་ཟེར་འབད་བ་ཅིན་ཏེ་ག་དེ་སྦེ་ཤེས་ནི་སྨོ་དེ་ལས་སྨོ་གོ་ཤིག། ད་ཨ་ནི་བཟུམ་སྦེ་ར་འགྱོ་དགོ་པས། ད་ཕྱོགས་དཔག་མེད་འཛིན་པའི་བརྩོན་འགྲུས་ཟེར་གི་ལས་ང་བཅས་ར་ཨ་ནེམ་ཅིག་བཏུབ་ཨ་ནེམ་ཅིག་ད་དེ་ལས་ང་ད་འབད་ར་འབད་ཚར་ཡི། ད་ཨ་ནེམ་ཅིག་ཆོག་ཟེར་ཨ་ནི་བཟུམ་སྦེ་རྩ་ལས་མེན་པར་ཞིན་ན་ཏེ་ང་བཅས་ར་གི་བསམ་པ་ད་འདོད་པ་འདི་འབད་ནི་ཆོག་ཤེས་དགོ་སྨོ། འདོད་ཆེ་ནི་འདི་འབད་ནི་ཏེ་མཚམས་ཚོད་བཟོ་སྡོད་དགོ་པས། ཡོན་ཏན་སྦྱང་ནི་འདི་ལུ་མཚམས་ཚོད་རྩ་ལས་ར་མི་བཏུབ། ད་ཨ་ནི་འབད་ནི་འདི་གིས་དེ་ལས་ང་བཅས་ར་སྔོན་བྱོན་གོང་མ་ཚུ་གིས་གསུངས་འདུག་སྨོ། དེ་ལས་ང་བཅས་ར་ད་དེ་ལས་རྒྱ་མཚོ་ཆུ་ཡིས་མི་ངོམས་ལྟར། མཁས་པ་ཡོན་ཏན་གྱིས་མི་ངོམས་ཟེར་འདུག། ད་ཨ་ནི་ཤེས་རབ་ཅན་ཅིག་གི་ད་རྟགས་མཚན་ཅིག་ཡོད་པ་ཅིན་ཨ་ནི་ཡོན་ཏན་གྱིས་རྩ་ལས་ཚིམ་ནི་མེད་པ། དེ་ལས་ཡོན་ཏན་ཅིག་སྦྱང་ནི་ཡོན་ཏན་སྦྱང་ནི་ལུ་གནམ་མེད་ས་མེད་དགའ་དྲགས་སྦེ་སྡོད་མས། ད་ང་བཅས་ར་ནང་པའི་ཡོན་ཏན་སྦྱང་མི་ར་འབད་ས་ཅིག་རུང་ཨ་ནི་བཟུམ་སྦེ་སྡོད་མས། དེ་ལས་རུང་ད་མཁས་པའི་གི་རྟགས་མཚན་ཅིག་ཡོད། ཁོ་ལུ་སྐྱེས་སྟོབས་ཀྱི་ཤེས་རབ་ཅིག་ཡོད། ལས་འཕྲོ་ཅིག་ཡོད་མི་འདི་ཚུ་གིས་ཏེ་ཡོན་ཏན་མ་འདྲཝ་ལེ་ཤ་ཅིག་སྦྱང་ལེ་ཤ་ཅིག་ཤེསཔ་འོང་འོང་། དེ་ལས་ང་བཅས་ཏེ་དེ་མེན་མི་ཅིག་གིས་ཨིན་པ་ཅིན་ཨོ་ད་རང་གི་འདི་ཚུ་གི་ཡོན་ཏན་འདི་བཤམས་ཡོད། འདི་ཚུ་གི་ཡོན་ཏན་འདི་ནང་ལུ་ཡང་དེ་ལས་ང་བཅས་ར་དཔེ་ཆ་ཅིག་ལྟ་བ་ཅིན་ཏེ་དཔེ་ཆ་གི་ཆོས་ཐུན་འདི་དཔེར་ན་སྤྱོད་འཇུག་བཟུམ་ཅིག་ཞུ་བ་ཅིན་སྤྱོད་འཇུག་འདི་འགོ་ལས་མཇུག་ད་ཚིག་དེ་ཅིག་ར་མ་ཆད་པར་ཞུ་མཐར་སྐྱེལ་དགོ་པ་སྨོ། དེ་མེན་པ་ཅིན་ང་བཅས་ཨ་ནི་གི་བར་ཆད་འདི་མི་ཚེ་འདི་ནང་ལུ་ཡང་དོ་རུང་འབད་ཚད་ཅིག་མཐར་མི་ཕྱིན་ཟེར། སྐྱེ་བ་དང་ཚེ་རབས་ཐམས་ཅད་ཀྱི་འབད་ཚད་ཅིག་མཐར་མི་ཕྱིན་ཟེར་མས། ཏེ་ང་བཅས་ར་གིས་དེ་ལས་ཆོས་ཐུན་འདི་དེ་ལས་བར་ན་གུ་ལས་ཡར་ནཝ་ཚཝ་ཕོག་ཅི་ལོ་མར་མི་ཤི་སོང་པས་ལོ་ཕར་ཁ་ཤི་ཏོག་ཏོ་སྦེ་འགྱོ་དགོ་པའི་ཐོན་སོང་པས་ཟེར་འགྱོ། ཏེ་ཨ་ནི་གི་ཤུལ་མ་ལུ་ཨ་ནི་གི་འཕྲོ་འདི་མཐུད་དེ་གི་སྦེ་དེ་ལས་དོ་རུང་ལུང་ཅིག་ཨིན་རུང་ཞུ་སྟེ་གི་སྦེ་འབད་མ་ཚུགས་པ་ཅིན་ད་ཨ་ནི་ཚུ་དེ་ལས་ང་བཅས་ར་གིས་དེ་ལས་བར་ཆད་འགྱོ་ཡི་ག་ལས། ད་ཨ་ནི་གི་རྟེན་འབྲེལ་གྱི་དཔེ་ཞིག་ན་རྩ་ལས་ལེགས་ཤོམ་མེད་པ་དེ་ད། ད་ཨ་ནི་འབདཝ་ད་ང་བཅས་ར་ཐོབ་ཆེཝ་ཙམ་ཅིག་གིས་ཆོག་པས་རྩ་ལས་མ་བཏུབ་པས་ཨ་ནི་ཚུ། ད་ཨ་ནི་ཕྱོགས་དཔག་མེད་འཛིན་པའི་བརྩོན་འགྲུས་ཟེར་ག་ལས་ད་དེ་ནང་ངོ་མ་ལུ་ད་རྟག་སྦྱོར་གྱི་བརྩོན་འགྲུས་དུས་སྦྱོར་གྱི་བརྩོན་འགྲུས་ཕྱོགས་དཔག་མེད་འཛིན་པའི་བརྩོན་འགྲུས་སྨོ། ད་ཨ་ནི་གསུམ་དང་ལྡན་པའི་གི་སྒོ་ལས་ད་ང་བཅས་ར་ཚུ་གིས་དམ་པའི་ཆོས་སྒྲུབ་ནི་ཨིན་རུང་འདྲ་འཇིག་རྟེན་གྱི་བྱ་བ་ཨིན་རུང་འདྲ་གནམ་མེད་ས་མེད་རྟགས་སུ་བཀལ་ནི་འདི་གལ་ཆེ་ཁར་ལུ་ད་ད་ལྟོ་ནཱ་སྐབས་སུ་བབ་པ་འདི་དམ་པའི་ཆོས་སྒྲུབ་པའི་གི་སྐབས་ཀྱི་ལོ་རྒྱུས་ཨིན། དམ་པའི་ཆོས་སྒྲུབ་པའི་གི་ནང་ཁོངས་ནང་ལས་དེ་ལས་ཐེག་པ་ཆེན་པོའི་གི་ཏེ་དེ་ལས་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནི་གི་དེ་ལས་བྱང་ཆུབ་ཀྱི་ལམ་ལུ་བརྩོན་པའི་སྐབས་ཀྱི་བརྩོན་འགྲུས་ཀྱི་ལོ་རྒྱུས་ཨིན། ད་ཨ་ནི་འབད་ནི་འདི་གིས་དེ་ལས་ང་བཅས་ར་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་གོ་ལ་མི་ཤོར་རྡོ་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་སྒྱུར་ནུས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཟེར་གསུངས་པའི་གི་རྒྱུ་མཚན་དེ་ཏེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འོ་རྟག་སྦྱོར་གྱི་བརྩོན་འགྲུས་དུས་སྦྱོར་གྱི་བརྩོན་འགྲུས་ཕྱོགས་དཔག་མི་འཛིན་པའི་བརྩོན་འགྲུས་ཀྱི་སྒོ་ལས་བྱང་ཆུབ་ཀྱི་ལམ་ལུ་བརྩོན་ཏེ་གི་སྦེ་ཕྱག་ལཱ་གནང་སྟེ་གི་སྦེ་འགྱོ་བ་ཅིན་ཏེ་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ལག་ལེན་ངོ་མ་དེ་ར་ཨ་ནི་ཨིན། དེ་འབད་ནི་འདི་གིས་ང་བཅས་ར་རྒྱལ་སྲས་ལག་ལེན་གྱི་ཆོས་ད་དེ་ལས་ལག་ལེན་འཐབ་འགྱོ་མི་ཚུ་གིས་འབད་ས་ཅིག་ལག་ལེན་གནང་དགོ་ཟེར། ད་ཨ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ཡོད་པས། ད་དེ་ནངས་པ་ལས་ཞུ་དགོ་པས། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ཟེར་བ་ཅིན་ཨ་ནི་བརྩོན་འགྲུས་རྩོམ་པ་དེ་གིས་དེ་ལས་ང་བཅས་ཀྱིས་མནོ་བསམ་བཏང་ཐངས་དང་ལཱ་འབད་ཐངས་ཅིག་ཡོད་པས། ད་ཨ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ཟེར་སླབ་པས། ཏེ་ལེ་ལོ་དེ་ལུ་ནང་གསེས་ཀྱི་དབྱེ་བ་དེ་ལས་ཕར་སོ་སོ་བཞག་ནི་ཡོད། ཏེ་གཞན་ད་ཕར་ད་ཞུ་ནི་གཞན་བཞག་སྟེ་ཡོད་པས། ད་རྣམ་གྲངས་ཨ་ནི་བཟུམ་དེ་ལེ་ཤ་ཞུ་དགོཔ་མིན་འདུག། ཨིན་རུང་ད་ཨ་ནི་ད་ང་བཅས་ར་ཆོས་སྦྱིན་སྡེ་ཚན་ནང་བཞུགས་མི་དེ་ཚུ་ག་ར་ད་མང་ཆེ་བ་དེ་ག་ར་འཇིག་རྟེན་ཕལ་པ་སྦེ་འབད་ནི་དེ་གིས་ཏེ་ཁྱེད་ལུ་ཕན་ཅིག་ཐོགས་པ་ཅིན་ཟེར། ག་ཁྱེད་ཀྱི་བློ་སྟོབས་དེ་གོང་འཕེལ་ཅིག་འགྱོ་ཚུགས་པ་ཅིན་ཟེར་ང་གིས་དེ་ལས་རྣམ་གྲངས་མ་འདྲཝ་སོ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 ་བཤད་དགོ་པའི་རྒྱུ་མཚན་དེ་དེ་ཨིན། དེ་འབདཝ་ད་དེ་ནང་ལུ་བླམ་ཆོསཔ་རེ་བཞུགས་མི་འདུག་ཨ། ཁོང་དེ་ཡུདཔ་ཅིག་ཡར་ལས་སླབ་མར་ལས་སླབ་ཡུདཔ་ཅིག་ག་དེ་བ་ཚ་ཅིག་སྦེ་ཨིན་མས་ཟེར་ཏེ་ཐུགས་རྗེ་གནང་སྟེ་འོང་། ཏེ་ད་མ་གཞི་ག་དེ་སྦེ་ར་ཨིན་ས་ཅི་རུང་ཏེ་མི་མང་ལུ་ཕན་ཅིག་ཐོགས་པ་ཅིན་ཟེར་གྱི་རེ་བ་ཨིན། ད་ཁྱེད་ར་ཨ་ཙི་དེ་ནང་ལྟོ་ད་དཔེ་ཆ་གི་སྒྲོ་འདོགས་ལེགས་ཤོམ་སྦེ་ད་དེ་ལས་ཅིག་དེ་སྦེ་གཟིགས་མི་ཚུགས་པས་ས་ཅི་རུང་ཏེ་དེ་ལས་དོན་དག་དེ་ཉམས་སུ་ལེན་ཤེས་པ་ཅིན་ཅོག་ར་འཐདཔ་སྦེ་ད་ཨ་ནི་སྦེ་ཐུགས་རྗེ་གནང་གནང་ཟེར་ཞུ་དོ། བཀའ་དྲིན་ཆེ།